ལྷན་རྒྱས་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། སྤྱིར་བཏང་དེང་གི་ཆར་ལ་ཡ་འཛམ་གླིང་འཕྲུལ་ལས་ཡར་རྒྱས་དང་ལྷག་པར་དུ་བརྡ་འཕྲིན་ཡར་རྒྱས་འགྲོ་བའི་རྐྱེན་གྱིས་འཛམ་གླིང་ནང་གི་ཚན་རིག་པ་མང་དག་ཅིག་གིས་མིས་བཟོས་བཅོས་མའི་རིག་ནུས་AI་གི་ཐད་ལ་ཡ་སྔར་ལས་ལྷག་པའི་ཤུགས་སྣོན་རྒྱག་དང་རྒྱག་མུས་ཡིན་པ་ནང་བཞིན། འདས་པའི་ལོ་གཅིག་གི་གོང་ནས་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གིས་སྨོན་ལམ་མིས་བཟོས་རིག་ནུས་ཀྱི་ཐད་ལ་ཡ་ལས་དོན་གཉེར་དང་གཉེར་མུས་ཡིན་པ་རེད། ཐེངས་འདིའི་ང་ཚོའི་དྲ་བརྙན་གླེང་མོལ་གྱི་ལས་རིམ་དེའི་ནང་ལ་ཡང་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་འགན་འཛིན་དགེ་བཤེས་བློ་བཟང་སྨོན་ལམ་ལགས་དང་ལྷན་དུ་སྨོན་ལམ་མིས་བཟོས་བཅོས་མའི་རིག་ནུས་ཀྱི་ཐད་ནས་རྒྱུས་ལོན་ཐུང་ཐུང་ཞིག་བྱེད་ཀྱི་ཡིན། ཐོག་མ་དེ་ལ་ཡང་དགེ་བཤེས་ལགས་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། སྤྱིར་བཏང་དེང་གི་ཆར་འཛམ་གླིང་ཁྱོན་ཡོངས་ཀྱི་འཕྲུལ་ལས་ཡར་རྒྱས་རེད། ལྷག་པར་དུ་བརྡ་འཕྲིན་གྱི་ཡར་རྒྱས་འགྲོ་ཡོང་དུས་ཙམ་པ་ཚན་རིག་པ་མང་པོ་ཅིག་གིས་ད་ལྟ་མིས་བཟོས་རིག་ནུས། Artificial Intelligence་འདི་ཐད་ལ་ཡང་ཤུགས་སྔར་ལས་ལྷག་པ་ཞིག་རྒྱག་དང་དེ་རྒྱག་དགོས་ཀྱི་རྒྱུ་མཚན་གཙོ་བོ་འགྲོ་དེ་ག་རེ་ཆགས་བསྡད་ཡིན་ན། སྤྱིར་བཏང་འདི་ན་ད་ང་ཚོས་མིས་བཟོས་རིག་ནུས་ལབ་ན་ད་ཁོ་དབྱིན་ཇི་སྒང་ལ་དེ་Artificial Intelligence་དེ་ཟེར་གྱི་འདུག་ཁོ། རྩ་བའི་ད་དེ་1956དུ་བ་བྱས་ནས་ཁོ་འཛམ་གླིང་འདི་སྒང་ལ་གསར་གཏོད་བྱུང་བ་ཞིག་རེད། ཡིན་ན་དེ་ནས་ཕྱིས་སུ་ཁོ་ལ་དེ་མ་རྩ་བཏང་མཁན་མ་རག་པ་བྱས། ཨ་ནི་དེ་ལས་དོན་དེ་ག་རེ་ཟེར་དགོས་རེད། ད་ལམ་ལྷོང་འགྲོ་ཞེ་དྲག་མ་བྱུང་བ་བྱས་འདུག་སེ་ལྷག་པ་ཞིག་རེད། ཨ་ནི་89དགུ་བཅུ་གོ་གྲངས་དུ་བ་ལས་ལས་ཀ་དེ་དེ་བྱས་ཡོད་རེད། ཨ་ནི་དེ་ནས་གཙོ་བོ་རུ་2012ཐོབ་པ་རེད། ད་དེ་ནས་བྱས་ནས་ཁོ་དགའ་རབ་ཡར་རྒྱས་ཕྱིན་པ་རེད། ཨ་ནི་དེ་དང་མཉམ་དུ་མཉམ་དུ་ད་གཙོ་བོ་དེ་ཁོ་མཉེན་ཆས་བཟོ་སྟངས་དེ་རེད། ཨ་ནི་དེ་མཁྲེགས་ཆས་ད་ཧར་ཌི་ཝེར་ཟེར་བ་རེད་བ། ཁོ་འདི་ཚོ་གི་ད་ལྟ་GPU་ཟེར་དེ་གི་རེད། ད་ཁོ་གཙོ་བོ་དེ་ཚོ་ཤུགས་ཆེ་རུ་ཆེན་པོ་ཞེ་པོ་ཕྱིན། ཨ་ནི་དེ་ནས་དེ་ནང་ཚོ་གི་གློག་ཀླད་ཀྱི་མགྱོགས་ཚད་དེ་ཤུགས་ཆེན་པོ་ཞེ་པོ་འགྲོ། ད་ཁོ་ཡར་རྒྱས་བཏང་ལ་ཕན་ཐོགས་པ་ཆགས། ཨ་ནི་དེ་ནས་2015ཟེར་ནས་དགའ་རབ་ཤུགས་ཆེན་པོ་ཆགས་རེད། སྤྱིར་བཏང་གི་ཆ་ནས་བྱས་པ་ཡིན་ན། ཡིན་ན་འདི་ཡོངས་གྲགས་ཞེ་པོ་དེ་འདྲ་སྐད་མ་རེད། ལྷག་པར་དུ་ད་རྒྱ་ནག་དེ་ཚོས་2015དུ་བ་ནས་ད་དེ་སྒང་ལ་དོ་སྣང་ཆེན་པོ་བྱས་པ་མ་ཟད་པའི་ཁོ་རང་ཚོས་དེ་སྒང་ལ་ལམ་སྟོན་དང་འགྲོ་གྲོན་ཧང་སང་ཕོན་ཆེན་པོ་བཏང་ནས་དེ་བྱས་རེད། ཨ་ནི་དེ་ནས་རིམ་པས་བྱས་ནས་ད་ང་ཚོས་ད་ལྟ་ང་ཚོས་ད་ཡོངས་གྲགས་འགྲོ་དེང་སང་འཛམ་གླིང་ལ་དེ་རིང་སང་ཉིན་འུར་ཞེ་པོ་རྒྱག་ཡ་དེ་ད་ཁོ་ཚོ་ཨོ་པན་ཨེ་ཨའི་ཟེར་མཁན་ད་ལྟ་ཁོ་ཚོ་ཁེ་མེད་ཚོགས་པ་ཅིག་ཡོད་རེད། ད་ཁོ་ཚོའི་གི་2015ནས་བྱས་ནས་2019གི་བར་དེ་ད་ལྟ་ཨོ་པན་ཨེ་ཨའི་ཟེར་དེ་གི་མིས་བཟོས་རིག་ནུས་དེ་ད་བཟོས་ནས། ཨ་ནི་གཞུག་གུ་མཐའ་མ་མཐའ་མ་དེ་ད་ཁོ་ཚོས་ཟླ་ཉིན་གྱི་ཕྱི་ཟླ་11པའི་ནང་ལོགས་ལ་ཨ་ནི་ཁོ་དེ་Generative AI་ཟེར་དགོས་རེད་བ། ཁོ་མདོར་ན་ད་ལྟ་ChatGPT་ཟེར་བསྡད་ཞིག་འདུག་འོ་འདི་བཟོས་ནས་ད་འཛམ་གླིང་འདི་སྒང་ལ་ད་དེ་རིང་སང་ཉིན་འུར་ཞེ་པོ་ལངས་བསྡད་ཁོ་སྐྱེས་འགྲོ་ད་དེ་རེད། གཅིག་དེ་རེད། གཉིས་པ་དེ་ད་ལྟ་ང་ཚོ་གི་COVID-19་ཟེར་དགོས་རེད་བ། ད་ལྟ་ང་ཚོ་དེ་ནད་དུག་19པ་འདིའི་སྐབས་ལ་ཡ་ད་ཁོ་ཧང་སང་ཡག་གི་ཤུགས་ཆེན་པོ་ཡར་རྒྱས་འགྲོ་ཤག་ད་ཁོ་འདི་སྒང་ལ་མ་རྩ་གཏོང་མཁན་ད་འདི་ཚོ་མང་ཆེན་པོ་ཞེ་པོ་བྱུང་རེད། ད་རྡོག་རྡོག་རུ་འདི་གལ་ཆེན་པོ་དེ་ག་རེ་བྱས་ནས་ཆགས་ཀྱི་རེད་ཟེར་ན། ད་ད་ལྟ་ང་ཚོས་ལས་ཀ་བྱེད་བསྡད་པ་ཚང་མ་ད་མིའི་བསམ་བློ་དང་མིའི་ཐག་གཅོད་བྱེད། དེ་ནས་མིའི་ཁོ་དཔེར་ན་ཡི་གེ་འདྲ་བོ་བྱས་ན་རྩོམ་སྒྲིག་བྱེད་ཡ་དང་དེ་བྱེད་ཀྱི་ཡོད་རེད་པ་ཁོ། ད་ད་ལྟ་འདི་ང་ཚོའི་འགྲོ་བ་མིའི་གི་བསམ་བློ་གཏོང་སྟངས་ཀྱི་བརྒྱུད་རིམ་དང་འདི་གི་གོ་རིམ་བསམ་བློ་གཏོང་སྟངས་ཀྱི་རིམ་པ་ཅིག་དེ་ཨ་ནི་གློག་ཆས་ནང་ལ་ཡང་འདྲ་བོ་རེ་ཅིག་བཟོས་ནས། ཨ་ནི་དེ་ནས་གློག་ཆས་ལ་སློབ་སྦྱོང་སྤྲད། སློབ་སྦྱོང་སྤྲད་ཚར་བའི་གཞུག་གུ་གློག་ཆས་ཀྱིས་ཁོ་རང་གི་བསམ་བློ་དང་མ་སོང་བཏང་ཐུབ་ཡ། ཐག་གཅོད་བྱེད་ཐུབ་ཡ། རྒྱུ་མཚན་བཤད་ཐུབ་ཡ། ཨ་ནི་ད་གང་ལྟར་མི་གཅིག་གི་ཀླད་པའི་ནུས་པ་དང་འདྲ་བོ་འདྲ་བོ་ཅིག་ཆགས་ནས། ད་དེ་ཧང་སང་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། དེ་བྱེད་ཡོང་དུས་ད་ལྷག་པར་དུ་ད་ང་རང་ཚོས་བསམ་བློ་བཏང་པ་ཡིན་ན། གཅིག་ནས་ང་ཚོ་སྐད་ཡིག་དང་རིག་གཞུང་ཧ་ཅང་ཕྱུག་པོ་རེད། ད་དེ་ཕྱུག་པོ་ཡིན་པའི་རྒྱུ་མཚན་དེ་དཔེར་ན་ང་ཚོས་ད་ལྟ་སྨོན་ལམ་ཚིག་མཛོད་ཆེན་པོ་བཟོ་བའི་སྐབས་ལ་ཡ་ད་སྔས་མ་ད་ང་ཚོ་ཞེ་དྲག་ཧ་གོ་གི་མ་རེད་པ་ཁོ། ང་ཚོས་ཚིག་མཛོད་དེབ་200ལྷག་བཟོས་པ་རེད། ད་ད་དུང་ང་ཚོའི་བོད་ཀྱི་ཆོས་དང་རིག་གཞུང་གི་ཐ་སྙད་ཀྱི་བརྒྱ་ཆ་60ཙམ་ལོངས་པ་ཞིག་བཅུག་ཐུབ་ཡ་མ་རེད། དེ་འདྲ་བྱེད་དུས་ད་ང་ཚོའི་གི་ཆོས་དང་རིག་གཞུང་ཧ་ཅང་ཕྱུག་པོ་རེད་ད་ཁོ། ད་དེ་འདྲའི་ཅིག་འཛིན་སྐྱོང་སྤེལ་གསུམ་བྱེད་མཁན་དེ་ང་ཚོའི་བོད་མི་ས་ཡ་བདུན་འདྲ་བོ་ཅིག་རེད། ཨ་ནི་དེའི་ནང་ལོགས་ནས་ད་བོད་ནང་ལོགས་ལ་ནི་སྐད་ཡིག་རིག་གཞུང་འཛིན་སྐྱོང་སྤེལ་གསུམ་བྱེད་ལ་དཀའ་ངལ་ཆེན་པོ་རེད་པ་ཁོ། ད་ཕྱི་ལོགས་ལ་ང་ཚོ་བོད་པ་འབུམ་གཅིག་དང་ཕྱེད་ཀ་བྱས། ཨ་ནི་དེའི་སྒང་ལ་ཡ་ད་ལྟ་དེ་ཧི་མ་ལ་ཡའི་རི་རྒྱུད་དེ་བྱས་བསྡོམས་པ་ཡིན་ན་དེ་ཁོ་རྩ་བའི་ཆ་ནས་བོད་ཀྱི་སྐད་ཡིག་སོ་སོའི་ཕ་མའི་སྐད་ཡིག་འཇོག་བྱེད་ཀྱི་མི་ས་ཡ་10འདྲ་བོ་ཅིག་ལས་ཁོ་འཛམ་གླིང་ཁོ་རང་ལ་ད་ཡོད་མ་རེད་པ་ཁོ། ཨ་ནི་དེ་ནས་བོད་བརྒྱུད་ནང་བསྟན་ལ་བརྟེན་ཏེ་ངེས་དགོས་ངེས་ད་ཚང་མ་བསྡོམས་པ་ཡིན་ན་ས་ཡ་20འདྲ་བོ་ད་དེ་ཙམ་མ་ཞིག་ཁོ་ཡོད་མ་རེད་འཛམ་གླིང་འདི་སྒང་ལ། ཨ་ནི་འཛམ་བུ་གླིང་མི་དུང་ཕྱུར་80་ཡོད་བསྡད་པ་དེའི་གི་ནང་ལོགས་ལ་ཨ་ནི་ང་ཚོས་ག་འདྲས་སེ་སྙོབ་ཐུབ་ཀྱི་རེད། དེ་གཅིག་རེད། ཨ་ནི་དེ་ནས་ལྷག་པར་དུ་ད་ང་རང་བཙན་བྱོལ་ནང་ལོགས་ཆ་བཞག་པ་ན་མི་འབུམ་དང་ཕྱེད་ཀ་ཅིག་མ་ཤེས་ཡོད་མ་རེད། དེའི་ཁ་འཐོར་ནས་བསྡད་ཡོད་རེད། ཨ་ནི་དེའི་སྐད་ཡིག་དང་རིག་གཞུང་འཛིན་སྐྱོང་བྱེད་ཡ་ལ་ད་ལོ་ནས་ལོ་དཀའ་ལས་ཁག་རུ་ཁག་རུ་འགྲོ་གི་ཡོད་དུས། ད་ད་ལྟ་གི་དེའི་མིས་བཟོས་རིག་ནུས་དེ་ཧ་ཅང་གི་སྐད་ཡིག་དང་རིག་གཞུང་། དེ་ནས་ཚོང་ལས་དཔལ་འབྱོར། ད་མདོར་བསྡུས་པ་ཡིན་ན་ང་ཚོ་གི་མི་གཅིག་གི་ནུས་པ་དེ་མི་བརྒྱ་ཕྲག་མང་པོའི་ནུས་པ་ལ་སྐྱེད་སྲིང་བྱེད་ཐུབ་ཡག་གི་གལ་ཆེན་པོ་ཅིག་མཐོང་སོང་རེད་བ། དེ་གཅིག་རེད། ཨ་ནི་གཉིས་པ་ནི་ཁོ་ལྡོག་ཕྱོགས་ཀྱི་ནུས་པ་ཡང་མང་པོ་ཐོན་སྲིད་པ་དེ་འདྲ་ཅིག་རེད། ད་མ་འོངས་པ་ལ་ད་དཔེ་ཅིག་མཐོ་ས་ནས་ང་ཚོ་འུར་སྒྲོག་རྒྱག་པ་ཡིན་ན་འདི་མ་འོངས་པ་ལ་ཡང་ཨ་ནི་འགྲོ་བ་མི་ལ་རྦད་དེ་ག་རེ་ཟེར་དགོས་རེད། དབང་སྒྱུར་བྱེད་དང་མ་བྱེད་རེད་བ། ཨ་ནི་ཡང་དེ་ལྡོག་ཕྱོགས་ཀྱི་བེད་སྤྱོད་བཏང་ནས་ད་ཅིག་ག་རེ་ཟེར་དགོས་རེད། ད་ཉེན་ཁ་འདྲ་མི་འདྲ་བཟོ་ཡ་དེ་ལ་སོགས་པའི་ད་ཁོ་ཉེན་ཁ་ཡང་དེ་འདྲ་ཡོད་རེད་ཁོ། ཡིན་ན་ཡང་ད་ང་རང་ཚོའི་ངོས་ནས་བཤད་པ་ན་ད་དེ་ཉེན་ཁ་ཡོད་དང་མེད་ཟེར་ཡ་དེ་ང་ཚོའི་འཛམ་བུ་གླིང་ལ་ཉེན་ཁ་བཟོ་ནས་ཞེ་པོ་ཞེ་པོ་གལ་ཆེ་འགྲོ་ཡོད་མ་རེད། ད་ང་རང་ཚོའི་ནང་ཁུལ་ལ་ཡང་ད་ག་རང་རེད། ཨ་ནི་སྤྱིར་བཏང་གི་ཅ་དངོས་ག་འདྲས་ཅིག་ཡིན་ན་ཁོ་བེད་སྤྱོད་གཏོང་སྟངས་དེ་ཁོ་ཕྱོགས་གཉིས་རེད། གཅིག་ཡག་པོ་ཅིག་ལ་བཏང་པ་ཡིན་ན་ཁོ་ཡག་པོ་ཅིག་ཡོང་གི་རེད། སྡུག་པ་ཅིག་ལ་བཏང་ན་སྡུག་པ་ཆགས་ཀྱི་རེད་བ་ཁོ། ཨ་ནི་དེ་འདྲས་སོང་ཙང་ད་དེ་རིང་སང་ཉིན་གྱི་དུས་ཚོད་དེ་ལ་ཡང་ད་འཕྲུལ་ལས་ཀྱི་གནས་སྟངས་ཚད་མཐོ་ཤོས་དང་གལ་ཆེ་ཤོས་འགྲོ་སོང་མང་ཤོས་ཅིག་བརྩི་གི་ཡོད་རེད། དེ་བྱེད་དུས་ད་ང་ཚོས་ད་ག་ཚོད་འཇོན་མིན་ལ་མ་ལྟོས་པའི་དེ་སྒང་ལ་ཤུགས་རྒྱབ་དགོས་དེ་ཧ་ཅང་གལ་ཆེན་པོ་མཐོང་གི་ཡོད་ལགས། ལགས་སོ་རྒན་ལགས། ད་རྒན་ལགས་ཀྱིས་གོང་དུ་གསུངས་སོང་། སྤྱིར་བཏང་དེང་གི་དུས་རབས་དེ་བརྡ་འཕྲིན་ཡར་རྒྱས་རེད། ལྷག་པར་དུ་འཕྲུལ་ལས་ཡར་རྒྱས་ཀྱི་རྐྱེན་པས་ད་ལྟ་དེ་མིས་བཟོས་བཅོས་མའི་རིག་ནུས་ཀྱི་ཐད་ལ་ཡང་ལས་དོན་རྒྱ་ཆེན་པོ་ཞིག་གཉེར་དང་གཉེར་མུས་ཡིན་པ་དེ་འདྲས་གསུངས་སོང་། དེ་ཡིན་དུས་ཙམ་པ་ད་ལྟ་སྨོན་ལམ་མིས་བཟོས་རིག་ནུས་དེ་རྒན་ལགས་ཐོག་མ་དེ་འདྲས་ད་ཚན་རིག་དང་ལྡན་པའི་ཐོག་ནས་ནི་གསར་གཏོད་རང་བཞིན་གྱི་བསམ་བློ་དེ་ག་འདྲས་འདྲ་ཞིག་སླེབས་ཡིན་ན། དེ་འཆར་གཞི་འདྲ་དེ་རྒན་ལགས་ཐོག་མ་ག་འདྲས་བྱུང་ཡིན་ན། རྩ་བའི་ད་དེ་སྒང་ལ་ཅིག་བསམ་བློ་ཤུགས་ཆེ་འགྲོ་ལས་དེ་ད་2019་ཐུབ་པ་རེད། ཨ་ནི་2019་གི་ལོ་མཇུག་ཐུབ་པ་ཅིག་སླེབས་དུས་ད་ང་ཚོ་དེའི་ངོས་ནས་ད་དེ་གལ་ཆེན་པོ་ཅིག་རེད་ཤག་ད་གང་ལྟར་དེ་ཡིན་དུས་ད་དེ་སྒང་ལ་ཅིག་དོ་སྣང་རུ་བྱས། དེ་སྒང་ལ་ད་ང་ཚོ་ཨིན་ཇི་ད་དེ་འདྲ་ཞེ་དྲག་ཡག་པོ་ཤེས་ཀྱི་མ་རེད་བ་ཁོ། ཡིན་ན་ཡང་ད་ཁོ་ཡར་མར་སྐད་ཆ་དྲིས་ཐབས་ཤེས་བྱས་དེ་བྱས། ཨ་ནི་དེ་ནས་ད་2019་ལོ་མཇུག་བྱས། དེ་ནས་ཁོ་ད་ལྟ་ང་ཚོ་གི་ནད་དུག་19་པ་དེ་སླེབས་ནས་དེ་ནས་ང་ཚོ་ད་ལོ་ཧ་ལམ་གཉིས་ད་ཕྱི་ལོགས་འགྲོ་ཡ་དེ་འགག་རེད་བ་ཁོ། ཨ་ནི་འདིའི་སྐབས་ལ་ད་དེ་ཅིག་དྲ་རྒྱ་དེ་འདྲ་བརྒྱུད་ནས་སློབ་སྦྱོང་བྱེད་དགོས་ཡ། མི་ཡར་མར་འབྲེལ་བ་བྱེད་དགོས་ཡ་དེ་འདྲ་མང་པོ་ཞིག་བྱས་ནས། ད་འདི་ད་ཅིག་མ་བཟོས་ཀ་མེད་དང་མེད་ཐབས་མེད་པ་ཅིག་རེད་ཤག་ན་འདི་བྱས་པ་ལས་སླ་པོ་མི་འདུག་རྩ་བའི་གི་ང་ཚོས་2019་ལོ་ལ་ཡང་ང་ཚོས་ད་ལྟ་དེ་Google གི་Machine Translation དེ་ཅིག་བོད་མིའི་སྒྲིག་འཛུགས་དང་མཉམ་དུ་ཚུར་ཅིག་བྱེད་རྒྱུ་འདུག་མི་འདུག་ད་དུས་སྐབས་དེ་དུས་Google ལ་སྐད་ཆ་དྲིས་དུས་ཁོ་ཚོའི་འགྲོ་སོང་འདྲ་བོ་ཆ་བཞག་པ་ན་ཨ་རིའི་སྒོར་མོ་ས་ཡ་60་སྐད་ཆ་བཤད་ཀྱི་ཡོད་རེད། དེ་འདྲ་ཞིག་བཟོ་བ་ལ། དེ་བྱེད་དུས་ཁོ་ད་དེ་འགྲོ་སོང་དེ་འདྲ་ཆེན་པོ་ཅིག་ད་ང་ཚོའི་སྒེར་གྱི་ཚོགས་པ་ཅིག་ད་ཕར་བཞག་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་བ། ཁོ་ད་ཕལ་ཆེར་རེ་བ་མེད་པ་འདྲ་བོ་ཅིག་གནས་སྐབས་དེ་འདྲ་ཅིག་ཆགས་ཡོད་རེད། ད་ཡིན་ན་ཡང་འདིའི་གི་འཕྲུལ་ལས་ཀྱི་འགྱུར་བ་ལ་བརྟེན་བྱས་དེ་ནས་མར་མར་འགྲོ་དུས་འཕྲུལ་ལས་དེ་ཤུགས་ཆེར་ཆེར་འགྲོ་དུས་ཁོ་གི་འགྲོ་སོང་དེ་གོང་ཁེར་ཁེར་འགྲོ། ད་དེ་འདྲ་ཅིག་བྱེད་དུས་ཕལ་ཆེར་ད་ཅིག་ཤུགས་བརྒྱབ་ན་ཡོང་གི་འདྲ་བོ་ཅིག་འདུག་ཨ་ནི་དེ་སོང་ཙང་ཨ་ནི་ང་ཚོས་2022་ཀྱི་ད་རྒྱལ་སྤྱིའི་བོད་རིག་པའི་ཚོགས་ཆེན་དེ་ད་ང་ཚོས་ཅིག་ན་ཚ་དེ་དྲག་ནས་ཕར་ཕྱི་རྒྱལ་ལ་འགྲོ་ཡ་ད་དང་པོ་འདྲ་བོ་རེད། ཨ་ནི་དེ་སྐབས་དེ་དུས་ང་ཚོས་བཀོད་སྒྲིག་བྱས་ནས་ཨ་ནི་བོད་སྐད་ལ་ད་ལྟ་ང་རང་ཚོ་ངོ་ཤེས་དེ་འདྲ་ད་ལྟ་ང་རང་ཚོ་སྔོན་མ་ངག་དབང་འཕྲིན་ལས་ཞུ་མཁན་ཅིག་ཡོད། ཁོ་རང་ཧྥ་རན་སི་གི་མི་རེད། བོད་ཡིག་བོད་སྐད་ཡག་པོ་ཡོད་རེད། ཨ་ནི་དང་པོ་དང་པོ་དེ་ང་གཉིས་སྐད་ཆ་བྱས། ད་ང་གཉིས་མཉམ་དུ་བྱེད་དགོས་ཟེར། ད་ཁྱེད་རང་དེ་བྱེད་དུས་ད་ཁོ་དཔེ་ཡག་པོ་འདུག་ཟེར་གི་འདུག་ཨ་ནི་དེ་ནས་ང་ཚོ་བོད་སྐད་ལ་ད་ང་རང་ཚོ་འབྲེལ་ཡོད་ཀྱི་གཙུག་ལག་སློབ་ཆེན་གྱི་ཕལ་ཆེར་བཅུ་གྲངས་ཅིག་ཡོད་རེད། ཨ་ནི་འདིའི་གི་ནང་ལོགས་ནས་ང་ཚོ་ཡར་མར་དགོང་དག་དུ་བ་ཁ་ལག་མཉམ་དུ་བཟས། ཨ་ནི་དེ་ནས་མཉམ་དུ་ང་ཚོ་ཚོགས་འདུ་རུ་བསྐོངས་ནས་ད་ང་ཚོ་འདི་བྱེད་ཀྱི་ཡིན། ད་འདི་ག་འདྲ་ག་འདྲ་བྱེད་དགོས་ཟེར་དུས་ཨ་ནི་ང་ཚོ་གཙུག་ལག་སློབ་ཆེན་ཁ་ཤས་ཅིག་གིས་ང་ཚོ་དེ་མཉམ་འབྲེལ་བྱེད་ཡ་མོས་མཐུན་བྱུང་། ཨ་ནི་དེ་ནས་ང་ཚོ་ཐག་གཅོད་བྱས། ཨ་ནི་དེ་ནས་ཚུར་ཡོང་། ཨ་ནི་དེ་ནས་ང་ཚོ་ད་ལྟ་དེ་སྦྱིན་བདག་འཚོལ་ཡ་དེ་བྱས་འཚོལ། ཨ་ནི་དེ་བྱས་ཡོང་དུས་ད་དུས་ཚོད་ཐུང་ཐུང་ཅིག་ནང་ད་ང་རང་ཚོ་ཨ་རིའི་ཐེབས་རྩ་རེད། ཨ་ནི་དེ་ནས་ཨ་རི་གི་ད་ལྟ་USAID་ཁོ་ཚོ་མཉམ་དུ་བཀའ་མོལ་ཞུས་བྱས་ལམ་སང་ང་ཚོ་དེ་འགྲོ་སོང་བཏང་དེ་འདུག་ཐག་ཆོད་བྱུང་། ཨ་ནི་དེ་ནས་ད་ཡིག་ཆ་སྒྲིག་ཡ་ད་ཡར་མར་ཆ་ཚང་བསྒྲིགས་ནས་ཨ་ནི་ད་ལྟ་དེ་2023་གྱི་ཟླ་བ་དང་པོའི་ཚེས་པ་1་ལ་ཨ་ནི་གོང་ས་མཆོག་གིས་དེ་ང་ཚོའི་ལས་རྟགས་དང་འདི་ཕྱི་གང་ལ་མཚན་རྟགས་གནང་། ཨ་ནི་དེ་ནས་དཔལ་ལྡན་ཚོགས་གཙོ་དང་དེ་ནས་སྐུ་ངོ་སྲིད་སྐྱོང་རྣམ་པ་གཉིས་ཀྱིས་དེ་མཚན་རྟགས་གནང་ནས་འདུག་སེ་དབུ་འབྱེད་གནང་བཞག་པ། ད་དེ་ནས་བྱས་ནས་ད་ད་ལྟ་བར་དུ་ཁོ་ཟླ་བ་9་ལྷག་ཙམ་ནང་ལོགས་ལ་ཡང་ང་ཚོ་ལས་ཀ་འགྲོ་བཞིན་པ་དེ་འདྲ་ཞིག་རེད་ལགས། ལགས་སོ་རྒན་ལགས། ད་ལྟ་ད་འདས་པའི་ཟླ་བ་9་ལྷག་ལ་ཡང་ང་ཚོ་ཕྱིར་མིག་ཞིག་བལྟས་པ་ཡིན་ན། དགེ་བཤེས་ལགས་ཀྱིས་སྣེ་ཁྲིད་པའི་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གིས་ད་ལྟ་སྨོན་ལམ་མིས་བཟོས་རིག་ནུས་ཀྱི་ཐད་ལ་ལས་ཀ་གཉེར་དང་གཉེར་བཞིན་པ་རེད། དེ་ཡིན་དུས་ཙམ་པ་ད་ལྟ་ཐོག་མར་འགོ་བཙུགས་པའི་ཆ་ཡིན་ན་རེད། ད་ག་ནང་བཞིན་ད་ལྟ་ལས་ཀ་གཉེར་བཞིན་པའི་བརྒྱུད་རིམ་ཡིན་ན་རེད། མཐའ་མ་མཇུག་སྐྱོང་གི་ལས་གཞི་འདི་དག་ལ་དཀའ་ངལ་དང་ད་ག་ནང་བཞིན་གདོང་ལེན་བྱེད་དགོས་རིགས་ག་རེ་ག་རེ་བྱུང་གི་ན། ལགས། ད་དཀའ་ངལ་གཅིག་དེ་དེ་རེད། ད་དཔལ་འབྱོར་སྒང་ད་དཀའ་ངལ་ང་ཚོ་འདང་ངེས་བཞིན་པ་དཀའ་ངལ་འཕྲད་ཡོད་མ་རེད། ཁོ་དེ་གཅིག་རེད། ཡིན་ན་ད་དཀའ་ངལ་གཅིག་དེ་དང་པོ་དེ་འཛིན་སྐྱོང་རེད་པ། ཁོ་འཛིན་སྐྱོང་གཅིག་དེ་དཔེར་ན་ད་ལྟ་ར་ཆ་བཞག་པ་ན་ང་ཚོ་མི་315་16་ཅིག་གིས་དེ་སྒང་ལས་ཀ་བྱེད་ཀྱི་ཡོད་རེད། དེ་བྱེད་དུས་ནམ་རྒྱུན་ང་ཚོའི་གི་སྨོན་ལམ་ཚིག་མཛོད་ཆེན་པོ་བཟོ་བའི་སྐབས་ལ་ང་ཚོ་རྩོམ་སྒྲིག་ཚོགས་ཆུང་ཁག་30་སོ་གྲངས་ཅིག་ཡོད་རེད། ཡིན་ནའི་འདི་ང་ཚོའི་འཛིན་སྐྱོང་འགན་འཁྱེར་དགོས་པ་མ་རེད་པ། ཁོ་དགོན་པ་སོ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 ་འཁྱེར་ནས་ང་ཚོ་ཕར་ཚུར་འབྲེལ་བ་ཞུ་ཡ་ཙམ་དེ་རེད། ད་ད་ལྟ་འདི་འཛིན་སྐྱོང་ཆ་ཚང་བྱེད་དགོས་ཀྱི་ཡོད་དུས་ད་འདི་དཀའ་ངལ་ཆེན་པོ་རེད། ད་སོ་སོ་རང་ཉིད་ཡིན་པ་ཡིན་ན་རེད། ང་རང་ཚོ་རོགས་པ་ཚོ་ལ་ཡིན་ན་རེད། ཁོ་འཛིན་སྐྱོང་གི་ཉམས་མྱོང་ཞེ་དྲག་ཅིག་ཡོད་མ་རེད། ཡིན་ན་ཡང་ད་ང་ཚོའི་ནང་ལོགས་ལ་ད་ལྟ་ནུབ་ཕྱོགས་ཀྱི་མིའི་རོགས་པ་ཁ་ཤས་ཡོད་རེད་པ། ད་ཁོ་ཚོས་ཀྱི་ལམ་སྟོན་བྱས་ནས་ཨ་ནི་ང་ཚོ་ད་ལྟ་དེ་གུ་གུལ་དང་ཁོ་ཚོ་གི་ཀམ་པ་ནི་དེ་ཚོ་གི་འགྲོ་ལུགས་ཀྱི་ད་ལྟ་OKR་ཟེར་མཁན་ཅིག་ཡོད་རེད། Object Key Result ཟེར། འོ་འདི་གི་ལམ་ལུགས་དེ་གཏན་འབེབས་བཟོས། ད་འདི་ཟླ་བ་གཉིས་གསུམ་ཅིག་ནང་ད་ཏོག་ཙམ་དཀའ་ལས་ཁག་པོ་བྱུང་། ཡིན་ནའི་ད་ད་ལྟ་འདྲ་བོ་བྱས་ན་ཁོ་འདི་གི་ལམ་ལུགས་དེ་སྒང་ལ་ཅིག་ཧྲག་སེ་ཆགས་ཕར་ཆགས་པ་ཡིན་ན་ང་ཚོ་མོ་ཊ་འཁོར་ལོ་འཁོར་བ་ནང་བཞིན་གཅིག་གིས་གཅིག་དེ་ཁོ་དེད་ནས་འགྲོ་བསྡད་ཀྱི་འདུག་བ། དེ་བྱེད་དུས་ད་ལྟ་དེའི་དཀའ་ངལ་དེ་ཞེ་དྲག་མི་འདུག་ཨ་ནི་དེ་ནས་གཅིག་དེ་རྒྱུ་ཆ་རེད། ད་དེ་རྒྱུ་ཆ་དེ་ཧང་སང་ཡ་ཞིག་དགོས་ཀྱི་ཡོད་རེད་པ་ཁོ། ད་ལྟ་ང་ཚོའི་སློབ་སྟོན་པ་དེ་ཚོས་གསུང་ཡ་བྱས་པ་ཡིན་ན་ད་ཉུང་མཐའ་ལ་ཨ་ནི་དེ་ཕེར་ཟེར་གྱི་རེད། ད་ཁོ་ཚིག་དུམ་གྱི་བཟོ་འདྲ་ཞིག་རེད། དེ་འདྲའི་ཅིག་གི་ས་ཡ་6་ནས་ས་ཡ་7་བར་དགོས་ཀྱི་རེད་ཟེར་བ་རེད། ད་དེ་འདྲའི་ས་ཡ་6་ནས་ས་ཡ་7་ལབ་ན་དཔེ་ཧང་སང་ཕོན་ཆེན་པོ་རེད་པ། དེ་བྱེད་དུས་ད་ང་ཚོས་དང་པོ་དེ་བོད་ཡིག་དང་དབྱིན་ཇི་གི་དཔེར་ན་Machine Translation ཡིག་སྒྱུར་གྱི་མ་ལག་དེ་བཟོ་དུས་ད་ང་ཚོའི་རྒྱུ་ཆ་དེ་ག་པར་ཡོད་རེད། རྒྱུ་ཆ་དེ་འཚོལ་དགོས་རེད་པ་ཁོ། ད་དེ་ལ་ང་ཚོ་དཀའ་ལས་དཔེ་མང་པོ་རྒྱབ་དགོས་ཐུག་སོང་། དཔེར་ན་ད་མཐའ་མ་སྔ་མ་དེ་ང་ཚོས་བོད་ཡིག་ནས་དབྱིན་ཇི་ལ་བསྒྱུར་བཞག་པའི་དེབ་3000་ཅིག་བྱས། དེ་ནས་དབྱིན་ཇི་ནས་བོད་ཡིག་ལ་ཕབ་བཞག་མཁན་ད་དེབ་600 700་ཅིག་གི་དང་པོ་དེ་ཨ་ལས་དཀར་ཆག་དེ་རྙེད་དགོས་རེད་པ། དེ་ནས་ཉོ་དགོས་ཉོས། གཡར་དགོས་གཡར། ཨ་ནི་དྲ་ཐོག་ལ་ཅིག་རིན་མེད་ཡོད་པ་དེ་ཅིག་ཚུར་བཏོན། དེ་ནས་དཔེར་ན་ང་ཚོ་སྒེར་གྱི་ཡིག་སྒྱུར་བ་དེ་འདྲས་ཨ་ནི་ཁོ་རང་ཚོ་ད་ཁོ་ཅིག་ཁོ་རང་ཚོ་པར་སྐྲུན་མ་ཞུས་རྒྱུ་དེ་ཚོ་ལ་ང་ཚོ་དེ་ཅིག་མི་ཤིན་ལ་ཊེ་ནིང་སྤྲད་ཡག་དོན་དག་ལ་གནང་རོགས་གནང་། ཨ་ནི་ང་ཚོ་དེ་ཤོག་ལྷེ་གཅིག་ཕྱི་ལོགས་ག་རེ་ཟེར་དགོས་རེད། མ་ཤོར་བ་བྱེད་ཀྱི་ཡིན་ཟེར། ང་ཚོ་གན་རྒྱ་བཞག་དགོས་ས་གན་རྒྱ་བཞག་ད་ག་ནང་བཞིན་ང་ཚོ་བོད་སྐད་དེ་ལྷོ་ཕྱོགས་ཀྱི་སྒྲ་སྒྱུར་ཉམས་ཞིབ་ཁང་དང་ཡང་ཁོ་ཚོ་མཉམ་དུ་གན་རྒྱ་བཞག་ཡང་ཁོ་རང་ཚོ་གི་གང་བསྒྱུར་བཞག་ཡོད་ང་ཚོ་དང་ཨ་ནི་མ་འོངས་པ་ལ་ང་ཚོའི་གི་ཡང་མི་ཤིན་ལ་ཁོ་རང་ཚོ་ལ་ཕར་རོགས་པ་བྱས་ཀྱི་འོ་ད་འདུག་ཟེར་རེད། ཨ་ནི་དེ་ནས་བོད་མིའི་སྒྲིག་འཛུགས་ཀྱི་ལ་ཡང་ང་ཚོས་སྙན་ཞུ་བརྒྱབ་བྱས། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཅིག་གི་གསང་བའི་ཡིག་ཆ་དང་ཨ་ནི་དེ་ནས་ཁོ་ཚོར་བ་རྣོ་བའི་ཡིག་ཆ་མ་ཡིན་པའི་ཨ་ནི་བོད་ཡིག་དང་དབྱིན་ཇི་སྒང་ལ་ཡོད་དེ་ངས་ད་ག་རེ་ཡིན་ན་ང་ཚོ་གནང་ཡ་དེ་འདུག་ཆུང་ཆུང་ཅིག་རག་པ་རེད། ཨ་ནི་ད་ག་ནང་བཞིན་གྱི་ང་ཚོའི་བོད་མི་སྤྱི་འཐུས་ལྷན་ཚོགས་ཀྱིས་ད་ག་རང་ཞེ་དྲག་ཡག་པོ་གནང་སོང་། ད་འདི་བྱས་ནས་ང་ཚོའི་རིམ་པས་ཡིག་ཆ་དེ་ཅིག་ཆ་ཚང་ཅིག་བསྒྲིགས། ཨ་ནི་ད་ག་ནང་བཞིན་ད་ལྟ་ང་ཚོ་དེ་དཔེར་ན་ཉེ་ཆར་ར་ཅིག་དུས་བབ་འདྲ་བོ་བྱས་ན་དུས་བབ་ཀྱི་གསར་འགྱུར་དབྱིན་ཇི་ལ་བསྒྱུར་བཞག་པ་དེ་ཚོ་ཕར་མ་བཀྲམ་གོང་ནས་ང་ཚོས་ཅིག་སྤྲད་རོགས་བྱས་ཟེར་ང་ཚོས་དེ་ཨུ་ཚུགས་བརྒྱབ་ནས་འོ་འདུག་བྱས་པ། ད་འདི་འདྲའི་དེ་ལ་སོགས་པའི་ད་ང་ཚོ་རྒྱུ་ཆ་སྒྲིག་ཡ་དེ་དཔེ་དཀའ་ལས་ཁག་པོ་དཀོན་པོ་དེ་འདྲ་རེད། ཡིན་ནའི་ད་དུང་ང་ཚོ་རྒྱུ་ཆ་དཔེ་འདང་ངེས་བཞིན་པ་ཅིག་མི་འདུག་གོ། ཡིན་ནའི་ད་ཁོ་ད་རིམ་པས་རིམ་པས་དཀའ་ལས་བརྒྱབ་ནས་འགྲོ་ན་འགྲིག་རེད་བསམ་གྱི་འདུག་ལགས་སོ། དགེ་བཤེས་ལགས། ད་ལྟ་དེ་སྤྱིར་བཏང་སྨོན་ལམ་མིས་བཟོས་རིག་ནུས་སྨོན་ལམ་AI་དེ་ལས་འཆར་དེ་ལོ་གསུམ་རིང་རེད་དོ། དེ་ཡིན་ཙང་ད་ལྟའི་ཆ་ལ་ཡང་རྣམ་པ་ཚོས་ལས་ཀ་ག་རེ་ག་རེ་སྒྲུབ་ཡོད་རེད། དེ་ནས་དེ་ཡི་སྤྱི་ཡོངས་ཀྱི་འགྲོ་གྲོན་འདྲ་ཞིག་ག་རེ་འགྲོ་ཡོད་ན། ད་ག་ནང་བཞིན་རྣམ་པ་ཚོའི་ལས་འཆར་དེ་བརྒྱུད་ནས་ཡང་ན་གཞོན་ཤེས་ཡོན་ཅན་མང་པོ་ཅིག་ལ་ལས་ཀ་དང་དེ་འདྲས་གནང་ཐུབ་ཡོད་ས་རེད། དེ་ཐད་ནས་ཅིག་ངོ་སྤྲོད་ཞིག་གནང་ན། ལགས། ད་ད་ལྟ་ང་ཚོའི་རྩ་བའི་ལས་འཆར་འདི་ངོ་བོ་དེ་རྩ་བའི་སྨོན་ལམ་AI་ཟེར་མཁན་དེ་སྨོན་ལམ་རིག་ནུས་ཟེར་རེད། དེ་རེད། ད་སྨོན་ལམ་མིས་བཟོས་རིག་ནུས་ཟེར་གྱི་པྲོ་ཇེཀ་འདི་གི་འོག་ལ་ཡ་རྩ་བའི་པྲོ་ཇེཀ་ཆེན་པོ་གཅིག་གསུམ་ཡོད་རེད། གཅིག་དེ་Machine Translation་རེད། གཉིས་པ་དེ་ད་ལྟ་ང་ཚོ་གི་ག་རེ་ཟེར་བ་རེད། Text to Speech, Speech to Text་ལབ་དུས་འགྲོ་སྟངས་གཅིག་བྱས། ཨ་ནི་གཅིག་དེ་OCR་ཟེར་བ། ད་ཡིན་འཇོག་དེ་གོ་བདེ་བོ་རེ་ཞུས་པ་ཡིན་ན་ང་ཚོ་གི་མིག་གི་འདྲ་བོ་ཅིག་ཆ་བཞག་པ་ན་ཨ་ནི་མིག་གི་ལས་ཀ་ག་རེ་བྱེད་དགོས་རེད། ཨ་ནི་དེའི་དོན་དག་ལ་ཡང་ད་ང་ཚོ་སྐད་ཡིག་ལ་བརྟེན་པའི་ཨ་ནི་OCR་ཟེར་དེ་བཟོ་དགོས་རེད། ཨ་ནི་དེ་ནི་Voice Recognition་ལབ་ན་འདྲ། Text to Speech, Speech to Text་ལབ་དུས། Speech to Text་ལབ་དུས་ང་ཚོའི་མི་འདྲ་བོ་ཅིག་ན་ཨམ་ཅོག་གི་ལས་ཀ་དེ་རེད། ད་ཨམ་ཅོག་ལ་བརྟེན་ནས་གནས་ཚུལ་ག་རེ་ཞིག་གོ་དགོས་ཀྱི་རེད། ག་རེ་ཞིག་བོད་སྐད་ཀློག་གི་ཤེས་དགོས་རེད་ཟེར། དེ་བྱས་ནས་ཀློག་གི་བོད་སྐད་ཉན་ཐུབ་ཡ་ཅིག་བོད་སྐད་གོ་ཐུབ་ཡ་ཅིག་ཨོ་དེ་རེད། ཨ་ནི་དེ་ནས་Text to Speech་ཟེར་དེ་འདི་ད་གློག་ཆས་ཀྱིས་བོད་སྐད་བཤད་ཐུབ་ཡ་དེ་རེད་ད། དེ་ང་ཚོ་ཁ་གི་ལས་ཀ་དེ་རེད་ད། རྡོག་རྡོག་རེ་བཤད་པ་ཡིན་ན་རེད་བ། ཨ་ནི་དེ་རྗེས་ཡར་བསྡོམས་ནས་ཨ་ནི་དེ་ནས་ད་གློག་ཆས་ནང་སློབ་སྦྱོང་རག་བཞག་པ་འདི་ད་སྐད་ཡིག་གཞན་ནས་གཞན་ཕར་ཚུར་བསྒྱུར་ཡ་ཅིག་དགོས་རེད་བ། ཁོ་དེ་ལ་ད་ད་ལྟ་ང་ཚོ་གི་ཡིག་སྒྱུར་གྱི་མ་ལག་དེ་Machine Translation་ཟེར། རྩ་བའི་པྲོ་ཇེཀ་གསུམ་དེ་ཡོད་རེད། ཨ་ནི་ད་འདི་གསུམ་དེ་ང་ཚོའི་ལས་འཆར་དེ་ཆེན་པོ་རེད། དེ་བྱེད་ཡོང་དུས་སྔ་མ་ལ་ཨ་ནི་ད་ ཕལ་ཆེར་2019་དུ་བ་ཅིག་ནས་རེད། དཔེར་ན་ཨ་མ་རྗེ་བཙུན་པད་མ་ལགས་ཀྱིས་ད་མི་གི་ཏཱ་ལའི་བླ་མ་ཀོ་ལེ་ཇི་གི་སྤུ་གུ་ཚོ་ལ་ཅིག་ལས་ཀ་ཅིག་རག་ཡ་ཐབས་ཤེས་འདུག་བས། སྤུ་གུ་མང་ཆེ་བ་ད་ཉི་མ་ཕྱེད་ཀ་ལས་ཀ་ཁོ་རང་སློབ་སྦྱོང་འཛིན་གྲྭ་ཡོད་མ་རེད་པ། ཁོ་དེ་བྱེད་དུས་ཨ་ནི་ད་ཁོ་ཚོ་ལ་ཕྱི་རྒྱལ་དུ་བ་ཡིན་ན་ཁོ་སློབ་ཕྲུག་ཚོ་ལས་ཀ་བྱེད་ཀྱི་བྱེད་ཀྱི་སློབ་སྦྱོང་བྱེད་ཀྱི་བྱེད་ཀྱི་བྱེད་དགོས་རེད། ད་ང་ཚོ་ལ་དེ་ལམ་ལུགས་ཅིག་ངེས་པར་དུ་དགོས་ཀྱི་འདུག་དེ་སྔོན་མ་ཨ་མ་ལགས་ཀྱིས་མང་པོ་ཅིག་གསུངས་སོང་། ཨ་ནི་གཞུག་གུ་ང་ཚོས་ད་དེའི་ལས་འཆར་ཅིག་རག་དུས་ད་ཁོ་འགྲོ་གྲོན་ཡང་གང་ལ་གང་འཚམ་ཡག་པོ་ཡོད་དུས་ད་དེའི་ད་ག་རང་ཁོ་ཅིག་གི་མཐོ་རིམ་སློབ་མའི་སློབ་ཕྲུག་ཚོ་གཙོ་བོ་གྱུར་པའི་ཨ་ནི་ད་ང་ཚོ་དེ་བོད་པ་ལས་ཀ་སྤྲད་ཐུབ་པ་ཡིན་ན་གཅིག་གོ་གཉིས་ཆོད་ཅིག་དེ་བྱས་ནས་ཨ་ནི་ང་ཚོ་དེ་ཏཱ་ལའི་བླ་མ་TGV མཉམ་དུ་འབྲེལ་བ་བྱས། ཨ་ནི་དེ་ནི་ཏཱ་ལའི་བླ་མ་ཀོ་ལེ་ཇི་ནང་ད་སུ་འདྲ་ཅིག་ལས་ཀ་བྱེད་ཐུབ་ཀྱི་ཡོད་ན་ང་ཚོ་དེ་ལས་ཀ་དེ་སྤྲད་ཡ་བྱས། ཨ་ནི་ཡང་ངས་གོ་ཚོད་བྱས་ན་སློབ་ཕྲུག་ཁ་ཤས་ལ་ཅ་པལ་གོན་ཡ་མེད་ནས་རོགས་པ་དེ་འདྲས་དེ་གཡར་ནས་གོན་ནས་འགྲོ་གི་ཡོད་པའི་དེ་འདྲས་ཀྱི་མི་གི་སློབ་ཕྲུག་ཁ་ཤས་ཁ་ཤས་ལ་དེ་འདྲས་དཀའ་ངལ་ཡོད་མཁན་དེ་འདྲས་འདུག་བ། ཁོ་ད་དེ་འདྲས་ཡོད་པས་ན་ད་ལྟ་འདི་འདྲ་བོ་ཅིག་ཁོ་རང་བྱས་པས་ན་གཅིག་དེ་མང་ཆེ་བ་དེ་ད་སྐད་ཡིག་རིག་གཞུང་གི་ལས་ཀ་རང་རེད། Mission Translation ག་ལས་ཀ་བྱས་ན་དབྱིན་ཇི་དང་བོད་ཡིག་གཉིས་ཀྱི་བར་ལས་ཀ་བྱས་རེད། ཨ་ནི་གཞན་པ་དེ་ནི་སྒྲ་ཡི་གེ་ཕབ་ཡ་དང་སྒྲ་དང་ཡི་གེ་གི་བར་ལས་ཀ་རེད། གཅིག་དེ་ནི་ང་ཚོའི་བོད་ཡིག་གི་ཡིག་གཟུགས་བཟོ་ལྟ་འདྲ་མི་འདྲ་བ་དང་ད་འདི་ཚོ་ཕར་ཚུར་སྒྲིག་ཡ་ཡིན་དུས་ཚང་མ་ཁོ་ཤེས་ཡོན་གྱི་ལས་ཀ་བྱས་རེད་པ། ཁོ་འོ་འདི་བྱས་ནས་ང་ཚོས་དང་པོ་ཏཱ་ལའི་བླ་མ་ཀོ་ལེ་ཇི་བྱས། ཨ་ནི་དེ་ནས་ས་རཱ་ཀོ་ལེ་ཇི་བྱས། ཨ་ནི་དེ་ནས་ང་རང་ཚོས་ད་ཁོ་ཕྱི་ལོགས་ལ་ཡོད་དེ་ངས་ད་ཁོ་རང་ཚོ་ལས་ཀ་བྱེད་འདོད་པ་དང་ཨ་ནི་ཡང་ཁོ་འདོད་པ་ཙམ་གྱིས་འགྲིག་གི་མ། ད་ང་ཚོས་ལས་ཀ་དེ་གཅིག་བྱེད་ཤེས་དགོས་རེད་པ། ཡིན་ནའི་ད་ལྟ་ལོ་འདི་གི་ལས་ཀ་འདྲ་བོ་ད་དམིགས་བསལ་གྱི་ཅིག་ཤེས་ཡོན་གྱི་གནས་ཚད་ཚད་མཐོ་དགོས་ཡ་གི་དེ་འདྲའི་སྐད་མ་རེད། ཁོ་དེ་བྱེད་དུས་སློབ་ཕྲུག་དེ་ཚོས་ཏག་ཏག་ལས་ཀ་དེ་བྱེད་ཐུབ་ཀྱི་འདུག་ཨ་ནི་དེ་བྱེད་དུས་ད་བསྡོམས་པས་ད་དེ་རིང་སང་ཉིན་བྱས་པ་ཡིན་ན་མི་315་16ཅིག་ལ་ང་ཚོས་ད་ལས་ཀ་སྤྲད་དང་སྤྲད་བཞིན་པ་རེད། ཨ་ནི་ད་དེ་ནང་ལ་ཉི་མ་ཕྱེད་ཀ་ལས་ཀ་བྱེད་མཁན་ཡོད་རེད། གང་ཚང་ལས་ཀ་བྱེད་མཁན་ཡོད་རེད། ད་འདྲ་མི་འདྲ་རེད། ཨ་ནི་དེ་ནང་ནས་དམིགས་བསལ་ཕལ་ཆེར་བུད་མེད་འདྲ་བོ་བྱས་ན་བུད་མེད་100ལྷག་ཅིག་ཡོད་རེད། ད་ལྟ་དེ་ནང་ལས་ཀ་བྱེད་མཁན་འོ་འདི་འདྲ་ཅིག་རེད། ཨ་ནི་འདི་གི་འགྲོ་གྲོན་འདྲ་བོ་ཆ་བཞག་པ་ཡིན་ན་ཕལ་ཆེར་ཨ་རིའི་སྒོར་མོ་ས་ཡ་1་དང་700,000དེ་འདྲ་འགྲོ་སྲིད་ཀྱི་རེད། ཁོ་རྩ་བའི་འགྲོ་སོང་དེ་འདྲ་ཞིག་རེད། ད་ད་གིན་ཞུས་པ་དེ་ས་ཡ་60དེ་ད་ཧ་ལམ་ས་ཡ་2མ་གསུམ་ཞིག་ཆགས་རེད་པ། ཁོ་འདི་ག་རེ་བྱས་ཟེར་ན་ཁོ་ད་འཕྲུལ་ལས་ཀྱི་གནས་ཚད་དེ་མཐོ་རུ་འགྲོ་དུས་ལས་ཀ་མང་པོ་ཅིག་མིས་བྱེད་མ་དགོས་པ་བྱས་ནས་ཁོ་གློག་གིས་བྱེད་ཐུབ་ཀྱི་ཡོད་རེད་པ། ཁོ་དེ་འདྲ་ཅིག་རེད། དེ་རེད། ཨ་ནི་དེ་ནས་ང་ཚོའི་དམིགས་ཚད་དེ་ལོ་3ལ་ཟིན་པ་རེད། ལོ་3གྱི་ནང་ལོགས་ལ་ཨ་ནི་ད་ང་ཚོའི་Machine Translation ཡིག་སྒྱུར་གྱི་མ་ལག་ཡིན་པ་ཡིན་ན་བརྒྱ་ཆ་80ཅིག་བསྒྱུར་ཐུབ་ཡ་ང་ཚོའི་དང་པོའི་དམིགས་ཚད་གསུམ་པ་རེད། ཡིན་ན་ཡང་ད་བསམ་ཡུལ་ལས་འདས་པ་ཟེར་ནས་མི་འདུག་ད་ལྟ་ནས་བརྒྱ་ཆ་80ད་བསྒྱུར་ཐུབ་ངེས་འདྲ་བོ་ཅིག་ཆགས་སོང་རེད་པ་ཁོ། ཡིན་ན་ཡང་ད་ད་ལྟ་ང་ཚོའི་དཀའ་ངལ་གཅིག་དེ་ད་དཔེར་ན་ང་ཚོ་གློག་ཆས་ཀྱི་རིགས་དེ་ནས་ནོར་སྲིད་དང་MJ རྒྱག་ཡ་དང་དཔལ་འབྱོར་དང་འཕྲོད་བསྟེན་དང་ད་འདི་ཚོའི་སྐོར་གྱི་ད་ལྟ་ང་ཚོ་རྒྱུ་ཆ་ཉུང་ཉུང་ཡིན་དུས་ཙང་ནས་ཁོ་ག་རེ་ཟེར་དགོས་རེད། གློག་ཆས་ཀྱི་དུས་ཚོད་རིགས་དེ་བསྒྱུར་དགོས་བྱུང་ན་དེ་དཀའ་ལས་ཁག་པོ་ཡོད་རེད། ཁོ་ཆ་ཚང་ཅིག་ཡོང་གི་མ་རེད། ཡིན་ནའི་ད་ང་ཚོ་ཡང་ཕྱོགས་གཞན་པ་ཅིག་ནས་ད་མ་འོངས་པ་ལ་ང་ཚོས་ཅིག་རྒྱུ་ཆ་མང་ཙམ་ཁོ་དཔེར་ན་དེང་དུས་ཀྱི་ནུབ་ཕྱོགས་ཀྱི་ཤེས་ཡོན་གྱི་ད་དེབ་500ཡན་མ་ཅིག་བོད་ཡིག་སྒང་ལ་ཕབ་ཐུབ་ཡག་གི་དང་པོ་ཨ་ལས་ང་ཚོ་མིས་བསྒྱུར་དགོས་རེད་ཁོ། དེ་འདྲ་བྱས་ད་ང་ཚོས་བང་སྒྲིག་དང་སྒྲིག་བཞིན་པ་ཡིན། འདི་རྗེས་ཅིག་བྱུང་པ་ཡིན་ན་ཨ་ནི་ད་འདིའི་གློག་ཆས་ལ་ཕར་སློབ་སྦྱོང་སྤྲད་པ་ཡིན་ན་ཨ་ནི་མ་འོངས་པ་ཕལ་ཆེར་ང་རང་གི་རེ་བ་དང་དམིགས་ཡུལ་བྱས་ན་ད་འདས་པའི་ལོ་3ཙམ་གྱི་རྗེས་ལ་ཡ་ཨ་ནི་ང་རང་ཚོའི་སྐད་ཡིག་འདི་འཛམ་གླིང་གི་སྐད་ཡིག་གཞན་པ་དང་འདྲ་འདྲ་མཉམ་མཉམ་ཞིག་ཨ་ནི་སོ་སོའི་སྐད་ཡིག་ནང་ལ་ཉིན་རེ་གནས་ཚུལ་ཅིག་ད་ཁོ་དཔལ་འབྱོར་རིག་གནས་འཕྲོད་བསྟེན་ཚོང་ད་ག་རེ་ཡིན་པས་ན་ཏག་ཏག་ཅིག་བབ་ཐུབ་ཡ་ཅིག་དེ་འདྲས་ཅིག་གང་ལ་གང་འཚམ་ཡོང་ཡ་གི་རེ་བ་བྱེད་ཀྱི་ཡོད་ལ་གང་ལ་གང་འཚམ་ཅིག་ཡོང་ཡོང་ས་རེད། ང་དེ་གཅིག་རེད། དེ་ནས་ད་ག་ནང་བཞིན་གྱི་གློག་ཆས་ཀྱི་བོད་སྐད་ཆ་ཚང་ཅིག་ཉན་ཐུབ་ཡ་བཤད་ཐུབ་ཡ། དེ་ནས་ང་རང་ཚོས་དེ་OCRལབ་དུས་ད་ཁོ་རི་མོ་ལ་ལྟ་བྱས་ཡིག་གཟུགས་ངོས་འཛིན་བྱས་འབྱོར་བ་ད་ལྟ་ང་ཚོས་ད་དབུ་ཅན་དེའི་ནང་ནས་ཀྱང་ད་ཚོ་སྔོན་མ་ལྕགས་པར་རྒྱབ་རྒྱུ་དང་ཨ་ནི་དེ་ནས་གློག་ཀླད་ནང་བཅུག་བཞག་རྒྱུ་གི་པར་རིས་ཡིན་པ་ཡིན་ན་རེད། དེ་ནས་PDFཡིན་ན་ད་དེ་བཞིན་བབ་ཡ་དེ་ད་ཧ་ལམ་བརྒྱ་ཆ་99དང་ཚེག་དགུ་འདྲ་ཅིག་འགྲོ་གི་འདུག་འདི་མིན་པ་དེ་བཞིན་ད་ད་ལྟ་དབུ་མེད་འདྲ་མི་འདྲ་ཡོད་རེད། ཨ་ནི་དེ་ནས་ཤིང་པར་གྱི་རིགས་འདྲ་མི་འདྲ་ཡོད་རེད་གོ། ད་དེ་རྗེས་ང་ཚོ་མུ་མཐུད་ནས་ད་ལྟ་བཟོ་དང་བཟོ་བཞིན་པ་དེ་འདྲ་ཞིག་རེད། ཨ་ནི་དེ་ནས་རིམ་པ་གཉིས་པ་དེ་ང་ཚོས་དེ་བཟོས་བཞག་པ་དེ་ཡང་ང་ཚོའི་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་གཅིག་པུས་ཉར་ཡ་འདྲ་བ་དེ་འདྲ་ག་གེ་མ་རེད་གོ། ད་ང་ཚོས་ཀྱི་དཔེར་ན་ཆ་བཞག་པ་ཡིན་ན་ང་ཚོས་འཁྱག་སྒམ་དང་མ་ཚང་བཟོ་གི་ཡོད་རེད་གོ། ད་དེའི་ནང་ལོགས་ལ་ཨ་ནི་ཁོ་ཅིག་ཤིང་ཏོག་བླུག་གི་ཡིན་པས་ཤ་བླུག་གི་ཡིན་པས་ད་ག་རེ་བླུག་གི་ཡིན་ཟེར་ན་དེ་སོ་སོའི་འདོད་པ་རེད། དེ་བྱེད་དུས་ང་ཚོས་དེ་APIཟེར་མཁན་དེ་འདྲའི་ཨང་ཀི་ཅིག་བཟོས་བཞག་གི་རེད། ཨ་ནི་མ་འོངས་པ་ལ་ང་ཚོ་མཉེན་ཆས་བཟོ་མཁན་སུ་འདྲ་ཅིག་ཡིན་པ་ཡིན་ན་རེད། དྲ་རྒྱ་བཟོ་མཁན་ཡིན་ན་རེད། ད་ག་བ་ཡིན་ན་དཔེར་ན་ང་ཚོ་བརྙན་བཟོ་མཁན་ཡིན་ན་རེད། ད་དེ་ག་བ་ཡིན་ན་ཁོ་བེད་སྤྱོད་ཡོད་པ་ཞིག་རེད་བ། ད་ང་ཚོས་བོད་དང་འབྲེལ་བའི་ཁ་དང་མིག་དང་དེ་ནས་ཨམ་ཅོག་གི་ལས་ཀ་དེ་ག་བ་ཡིན་ན་ཁོ་བེད་སྤྱོད་དགོས་ཀྱི་རེད་བ། ལས་ཀ་ག་འདྲས་བྱས་པ་ཡིན་ན་དགོས་ཀྱི་ཡོད་དུས་དེ་གཅིག་རེད། ཨ་ནི་དེ་ཙམ་དུ་མ་ཟད་པའི་ང་ཚོས་ནུབ་ཕྱོགས་ཀྱི་ད་ལྟ་གི་འཕྲུལ་ལས་སྡེ་ཚན་ཆེན་པོ་དེ་ཚོ་ལ་འབྲེལ་བ་བྱས་ནས་ཨ་ནི་རིམ་པས་ང་ཚོས་དེ་གི་རྒྱུ་ཆ་དེ་ཁོ་ཚོ་ལ་ཕར་ སྤྲད་བྱས་ཨ་ནི་ང་རང་ཚོའི་སྐད་ཡིག་རིག་གཞུང་དེ་རྒྱ་ཆེར་བཏང་ཞིག་ད་ལྟ་ང་ཚོ་ད་ཁོ་པྲོ་ཇེཀ་ཅིག་ངོ་བོ་ཡོད་དུས་ཙ་ནས་ཁོ་འགྲོ་སྟངས་གཅིག་འགྲོ་གི་རེད། ཡིན་ན་ཡང་འདི་གི་རྒྱབ་ལོགས་དེ་ནས་ང་ཚོའི་ད་འཛམ་གླིང་ཁྱོན་ཡོངས་ལ་སྙོབ་ཐུབ་པ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཡིན་དུས་ད་ང་ཚོས་རིམ་པས་བྱས་ནས་འདི་སྒང་ལ་གོམ་པ་བརྒྱབ། ད་ང་ཚོས་དེ་འགྲོ་སྟངས་དེ་འདྲ་ཞིག་རེད་ལ། ད་ལྟ་རྒན་ལགས་ཀྱིས་གོང་དུ་གསུངས་པ་ནང་བཞིན་རྨི་ལམ་རིག་ནུས་ཀྱི་ལས་འཆར་དེའི་བརྒྱུད་ནས་ཡང་ལས་རིམ་མང་པོ་ཞུས་ས་རེད། དེའི་ནང་ལོགས་ནས་ཡང་ད་ལྟ་དེ་སྐད་ནས་ཡི་གེ་ལ་ཕབ་པའི་དེ་སྤྱིར་བཏང་ང་ཚོ་བོད་ལྟ་བུ་ཆ་མཚོན་པ་ན་ཅིག་ཡུལ་ལུང་མ་འདྲ་བ་སྐད་ཀྱི་གདངས་མ་འདྲ་བ་བྱས་ཅིག་སྐད་མ་འདྲ་བ་ཡོད་དུས་ཙམ་པ་དེའི་ཆ་ནས་ག་འདྲ་འདྲ་བྱུང་བ་ཡིན་ན་དགེ་བཤེས་ལགས། ལགས། ང་ཚོས་ད་ལས་འཆར་གྱི་ངོ་བོའི་ཆ་ནས་ཞུས་པ་ཡིན་ན་ང་ཚོས་དང་པོ་དེ་ལོ་འདི་ལ་དབུས་སྐད་བཟོ་ཡག་གི་སྐད་ཆ་རེད། རེད་པ། དེ་ནས་རིམ་པས་བྱས་ནས་ད་ང་ཚོས་ད་ཁམས་སྐད་དང་དབུས་སྐད། རྩ་བའི་ཁྱོན་ཡོངས་ཀྱི་ང་ཚོ་བོད་ཀྱི་སྐད་ཡིག་བེད་སྤྱོད་བཏང་མཁན་གྱི་སྐད་མ་འདྲ་བ་བྱས་ན་ཕལ་ཆེར་47ཡིན་མིན་ཅིག་ད་གལ་ཆེ་རུ་དེ་འདྲ་ཅིག་བརྩི་གི་ཡོད་རེད། ཁོ་ད་ལྟ་སྐད་བརྡ་རིག་པ་དེ་ཚོས་ཀྱི་ཞིབ་འཇུག་བྱས་པའི་གྲུབ་དོན་བྱས་པ་ཡིན་ན། ད་དེའི་ཆ་ཚང་ད་ང་ཚོས་བཟོ་ཐུབ་ཀྱི་མེད་མི་ཤེས་ཏེ། ད་ང་ཚོས་ཡར་བཅུག་དུས་གང་བྱུང་མང་བྱུང་ལབ་དགོས་རེད། གང་བྱུང་མང་བྱུང་ཟེར་ནའི་མ་འགྲིག་ཀློག་གི་གོ་ཡ་ལ་ད་ཚང་མ་གོ་དགོས་རེད་པ། དེ་བྱེད་དུས་ང་ཚོ་སྐད་ཡར་བཅུག་ག་དེ་ཚང་མ་རེད། ད་མར་ཀློག་མཁན་ཅིག་ཡོད་རེད་པ། མར་ཀློག་མཁན་དེ་ད་ལྟ་ང་ཚོ་དབུས་སྐད་དེ་བྱེད་དགོས་རེད། ཨ་ནི་དེ་ནས་རྗེས་ནས་རིམ་པས་རིམ་པས་ང་ཚོ་གི་ཁམས་སྐད་དང་ཨམ་སྐད་དང་ཡང་ཁམས་སྐད་ནང་ལ་རིགས་མ་འདྲ་ཡོད་རེད་པ། ཨམ་སྐད་ནང་ལ་དེ་ཡོད་རེད། དེ་བྱེད་དུས་ད་དེ་རྗེས་རིམ་པས་རྗེས་མ་དེ་ཁོ་ལས་སླ་རུ་འགྲོ་གི་རེད། དེ་དཔེར་ན་མི་གཅིག་གི་སྐད་ཆུ་ཚོད་བཅུ་གྲངས་ཅིག་ཡོད་ན་དེ་ནས་མ་འོངས་པ་དེ་མི་དེ་ད་ག་རང་སྐད་སྒང་ལ་ཁོ་ཀློག་བྱེད་ཐུབ་ཀྱི་རེད། དེ་འདྲ་ཅིག་རེད། ལགས་སོ། རྒན་ལགས་ནི་ད་ལྟ་ང་ཚོ་ད་འདས་པའི་ལོ་ཟླ་ལ་མར་ཕྱི་མིག་བལྟས་པ་ཡིན་ན་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་ལྟ་བུ་ཆ་མཚོན་པ་ཡིན་ན་བོད་ཀྱི་ཆོས་རིག་སྲུང་སྐྱོབ་རེད། ལྷག་པར་དུ་དེང་རབས་དང་མཐུན་པའི་ཐོག་ནས་བོད་ཀྱི་སྐད་ཡིག་བཀོལ་སྤྱོད་དེའི་ཐད་ལ་ཡང་ཅིག་ཞབས་འདེགས་རླབས་པོ་ཆེ་ཞིག་བསྒྲུབས་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟ་གི་སྨོན་ལམ་མིས་བཟོས་རིག་ནུས་དེའི་བརྒྱུད་ནས་ཅིག་སྤྱོད་སྒོ་ཆེ་ཤོས་ཅིག་ག་རེ་ག་རེ་རེད་དགོངས་ཀྱི་ཡོད་ན་རྒན་ལགས། ད་ང་ཚོའི་སྤྱོད་སྒོ་ཆེ་ཤོས་དེ་ད་གིན་ཞུས་པ་རེད། ང་ཚོ་ད་མིའི་གྲངས་འབོར་དང་ང་རང་ཚོའི་སྐད་ཡིག་རིག་གཞུང་སྲུང་སྐྱོབ་དང་རྒྱུན་འཛིན་བྱེད་མཁན་དེ་ད་གྲངས་ཀྱི་ཚད་ངེས་ཅན་དེ་ད་མ་འདང་བའི་དཀའ་ངལ་ཞིག་རེད་པ་ཁོ། ང་རང་རེ་བ་ནི་ད་འདི་གི་དཀའ་ངལ་དེ་སེལ་ཐུབ་ཡ་རེ་བ་བྱེད་ཀྱི་ཡོད། གཅིག་དེ་རེད། ཨ་ནི་གཉིས་པ་དེ་ང་རང་ཚོའི་ཆོས་དང་རིག་གཞུང་རྩ་ཆེན་པོ་དེ་སྐད་ཡིག་གཞན་པ་གི་ནང་ལོགས་ལ་ཨ་ནི་ཁོ་དགོས་མཁོ་ཡོད་མཁན་དང་ད་ང་རང་ཚོའི་མི་གཞན་པ་གི་རིག་གཞུང་དེ་ཚུར་ནང་འདྲེན་བྱེད་ཡ་དང་སོ་སོའི་རིག་གཞུང་དེ་ཁྱབ་གདལ་གཏོང་ཡ་དེ་ད་ང་ཚོའི་ལས་འགན་འདི་གཉིས་རེད། གཙོ་བོ་གཅིག་རེད་པ། ཨ་ནི་ཡིན་ན་འདིའི་ནང་ནས་གཙོ་བོ་དེ་ང་ཚོ་ད་ནང་འདྲེན་བྱེད་ཡ་དང་སོ་སོའི་སྐད་ཡིག་སྒང་ལ་ཆ་ཚང་བ་ཅིག་བྱེད་དགོས་ཡ་དེ་ང་ཚོའི་བོད་པ་ཅིག་ཡིན་པའི་ཆ་ནས་ལས་འགན་རེད། སྤྱི་ཡོངས་ཀྱི་ཆ་ནས་བཤད་ན་ཕར་ལ་དགོས་མཁོ་ཡོད་མཁན་དེ་འདྲའི་ག་འདྲ་ཡིན་པ་ཡིན་ན་ང་ཚོ་དེ་དགོས་མཁོ་དེ་སྒྲུབ་དགོས་ཡ་དེ་ང་ཚོའི་ལས་འགན་གཅིག་དེ་གཅིག་བརྩི་གི་ཡོད། དེ་ནས་ད་ལྟ་ང་ཚོ་ལོ་གཉིས་གསུམ་གྱི་རྗེས་ལ་དེ་ནས་ང་ཚོས་ད་ལྟ་དེ་ཆེ་ཊི་བོཊ་ཟེར་ད་ལྟ་ང་ཚོས་ཚོད་ལྟ་བྱས་བཟོ་བསྡད་ཀྱི་ཡོད་རེད། ཕལ་ཆེར་ང་ཚོ་ད་ལོ་གཉིས་གསུམ་གྱི་རྗེས་ལ་ཡ་ཨ་ནི་ང་རང་ཚོས་དེ་ད་ལྟ་ཆེ་ཊི་ཇི་པི་ཊི་ཟེར་གྱི་འདུག་དེ་དང་གཅིག་པ་གཅིག་གི་ང་རང་ཚོ་བོད་ཀྱི་ཆོས་དང་རིག་གཞུང་ཡོད་དེ་ངེས་ཤིག་དཔེར་ན་ཧ་ལམ་ད་ལྟ་ང་ཚོས་རྒྱུ་ཆ་ཡར་མར་བསགས་བཞག་པ་དང་དེ་ཚང་མ་བྱས་པ་ཡིན་ན་ཧ་ལམ་ཤོག་ལྷེ་ས་ཡ་30ཡར་མར་ཅིག་གི་རྒྱུ་ཆ་བྱས་པ་རེད། ད་འདིའི་མ་འོངས་པ་ལ་ང་ཚོས་གློག་ཆས་ལ་སློབ་སྦྱོང་སྤྲད་པ་ཡིན་ན་ཨ་ནི་གློག་ཆས་ལ་བརྟེན་བྱས་ཨ་ནི་གནས་སྟངས་ག་འདྲས་ཅིག་ཡིན་ན་ཁོ་ད་ཕལ་ཆེར་སྤྱིར་བཏང་གི་མི་གཅིག་ལས་ལྷག་ག་ཅིག་ཁོ་གི་འགྲེལ་བཤད་རྒྱག་ཡ་རྒྱུ་མཚན་དྲང་ཡ་ཐག་གཅོད་བྱེད་ཡ་འདི་ཚང་མ་ཡོང་གི་རེད། འདི་བྱེད་དུས་ང་ཚོ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་གི་རེད། འདི་ལ་བརྟེན་ནས་ཨ་ནི་ང་རང་ཚོ་གི་ད་ལྟའི་གི་ཤེས་ཡོན་གྱི་ལམ་ལུགས་ཀྱི་འགྲོ་སྟངས་དེ་རང་བཞིན་གྱི་འགྱུར་བ་ཅིག་ཐེབས་དགོས་ཀྱི་ཡོད་རེད་ལ། དེ་རང་བཞིན་གྱིས་ཐེབས་འགྲོ་གི་རེད། དེ་བྱེད་དུས་གཅིག་ནས་ང་ཚོས་ད་ད་ལྟའི་ང་རང་ཚོའི་ཤེས་ཡོན་ལམ་ལུགས་ཀྱི་འགྲོ་སྟངས་དེ་མང་ཆེ་བ་ཅིག་ཁོ་ག་རེ་ཟེར་དགོས་རེད། ད་གང་ལྟར་ཅིག་མཆོང་བཞག་རྒྱུ་ཅིག་སྒང་ལ་ང་རང་ཚོ་སློབ་སྦྱོང་བྱེད་བསྡད་ཡ་དང་ད་འདིའི་སྒང་ལ་བརྟེན་ནས་ང་ཚོའི་ལས་ཀ་མང་པོ་ཅིག་འགྲོ་བསྡད་ཡོད་རེད་པ། ད་ང་ཚོ་ཁ་མདུན་ལ་འཁོར་ཡ་དང་ཨ་ནི་མ་འོངས་པ་ག་ལེར་བྱས་ཡོང་ཟེར་ཡ་དེ་ད་ད་ལྟ་ང་རང་ཚོའི་ཤེས་ཡོན་པ་དེ་ཚོ་ནང་དཔེ་ཉུང་ཉུང་རེད། དེ་དཔེར་ན་ཅིག་དེབ་རྩོམ་མཁན་ན་ག་རེ་ན་དེ་བཞིན་དུ་ད་ད་ལྟའི་གནས་སྟངས་དེ་འགྱུར་བ་ཅིག་བཏང་ཡོང་དུས། ད་ང་རང་ཚོའི་ཤེས་ཡོན་ཅན་མི་ཀླད་པ་ཡོད་མཁན་དེ་ཚོས་རང་བཞིན་གྱིས་ཁ་མདུན་ལ་འཁོར་བྱས་ཨ་ནི་མ་འོངས་པ་ལ་བསམ་བློ་མ་བཏང་རང་བཏང་ཆོག་ཨ་མ་འོངས་པ་ལ་བསམ་བློ་བཏང་པ་ན་དེ་ནི་ཏན་ཏན་ཁོ་ག་རེ་ཟེར་དགོས་རེད། ཤེས་ཡོན་གསར་པ་ཨ་ནི་རྣམ་དཔྱོད་མ་འདྲ་བ་ཨ་ནི་དེ་ནས་དངོས་གནས་དྲང་གནས་ཀྱི་ཁ་ཡོད་ལག་ཡོད་ཀྱི་གྲུབ་འབྲས་ཡོད་མཁན་ཅིག་ཏན་ཏན་ཐོན་ཐུབ་ཀྱི་རེད། ང་ཚོས་འདི་འདྲ་ཞིག་འགྱུར་བ་འགྲོ་ཐུབ་ཡག་གི་འབད་བརྩོན་དང་རེ་བ་དེ་འདྲ་བྱེད་ཀྱི་ཡོད་ལགས། ལགས་སོ་རྒན་ལགས། ད་ལྟ་དགེ་བཤེས་ལགས་ཀྱིས་གོང་ནས་གསུངས་སོང་། སྨོན་ལམ་རིག་ནུས་དེ་རེད། སྨོན་ལམ་གྱི་ད་ལས་འཆར་སྤྱི་ཡོངས་ཀྱི་བརྒྱུད་ནས་ཅིག་ཕྱི་ལོགས་ཀྱི་རིག་གནས་མང་པོ་ཞིག་ནང་འདྲེན་དང་དེ་ནས་ནང་གི་ང་ཚོ་ལ་ཡོད་རྒྱུ་ཅིག་རིག་གནས་མང་པོ་ཅིག་རྒྱལ་སྤྱི་ཡོངས་ལ་དར་ཁྱབ་གནང་ཡ་གི་དེ་འདྲས་ཅིག་གསུང་གི་འདུག་དེ་ཡིན་པའི་ཆ་ནས་སྤྱིར་བཏང་ད་ལྟ་སྨོན་ལམ་མིས་བཟོས་རིག་ནུས་དེ་བརྒྱུད་ནས་ཅིག་ང་ཚོ་སྐད་ཀྱི་བཀོལ་སྤྱོད་དེ་ཁྱབ་རྒྱ་ཇེ་ཆེར་བཏང་ཡ་དང་ད་ག་ནང་བཞིན་བཀོལ་སྤྱོད་ཀྱི་ས་ཁོངས་དེ་ཇེ་ཆེར་བཏང་ཡ་དང་ལྷག་པར་དུ་དེང་སང་བརྡ་འཕྲིན་དང་འཕྲུལ་ལས་ཀྱི་དུས་དང་བསྟུན་པའི་ཐོག་ནས་སྐད་ཡིག་དར་ཁྱབ་དང་ད་ག་ནང་བཞིན་རྒྱུན་འཛིན་བྱེད་ལ་ཕན་ཐོགས་རེད་དགོངས་ཀྱི་ཡོད་ན་དེ་ག་འདྲ་ཡིན་ན། ལགས་དཔེ་ཕན་ཐོགས་རེད། དཔེར་ན་ཆ་བཞག་པ་ན་ད་ལྟ་འདི་གི་ཞིབ་འཇུག་པ་དེ་ཚོས་ལབ་ཡ་བྱས་པ་ན་དཔེར་ན་མེ་ཤིན་ཊེ་རན་སི་ལེ་ཤན་འདྲ་བོ་གཅིག་པུ་ཆ་བཞག་པ་ན་ལོ་ཙཱ་བ་གཅིག་གིས་ལས་ཀ་དེ་བརྒྱ་ཆ་80ཐམ་པ་ཉུང་རུ་བཏང་ཐུབ་ཀྱི་འདུག་ཟེར་གྱི་འདུག་བ་ཁོ། དེ་བྱེད་དུས་ད་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལོ་ཙཱ་བ་ཧ་ཅང་ཉུང་ཉུང་རེད། རེད་བ། དཔེར་ན་ང་ཚོས་འགྲོ་སོང་ག་ཚོད་མང་གི་ག་ཚོད་བཏང་པ་ཡིན་ནའི་ལོ་གཅིག་ལ་རྒྱ་གར་ནང་ནས་དེབ་25་ལྷག་བསྒྱུར་ཐུབ་ཡག་གི་ཐབས་ཤེས་མི་འདུག་ང་ཚོས་ཡར་མར་ཐབས་ཤེས་མང་པོ་བྱས་ཡིན། ད་འདི་བྱེད་ཡོང་དུས། ད་འདི་20་ཐམ་པ་དེ་ཉུང་རུ་བཏང་གི་ཡོད་ན་ལོ་ཙཱ་བ་གཅིག་དེ་ལོ་ཙཱ་བ་15་20་ཅིག་གི་ནུས་པ་ཅིག་བཟོ་གི་རེད་བ་ཁོ། ཨ་ནི་ཁོ་རང་ལ་ལོ་གཅིག་ལ་གླ་ཕོགས་རག་དགོས་ཡ་དེ་ཁོ་ཡུལ་ཐང་བར་ཆ་ལ་བརྟེན་ནས་ལུང་པ་སོ་སོའི་ལམ་ལུགས་ལ་བརྟེན་ནས་ཁོ་ཅིག་རག་འགྲོ་གི་རེད། ཁོ་རང་དགོས་ཡ་དེ། ཨ་ནི་ཁོ་གིས་ལོ་གཅིག་ལ་དེབ་གཅིག་བསྒྱུར་བ་དང་དེབ་10་བསྒྱུར་བ་གཉིས་དེ་ད་ཁོ་སྤྱི་ཚོགས་ལ་ཁེ་ཕན་འགྲོ་བྱས་ན་དེབ་10་བསྒྱུར་བ་དེ་མང་རུ་འགྲོ་བ། དེ་ནས་གོང་ཁེ་རུ་འགྲོ་བ་རེད་བ། འོ་འདི་བྱེད་ཡོང་དུས་གང་ནས། ད་ལྟ་དཔེར་ན་ང་ཚོ་རྒྱ་གར་གྱི་དེ་དྲ་རྒྱ་བེད་སྤྱོད་བཏང་མཁན་ཚོ་རེད། ད་རྒྱ་གར་དེ་དྲ་རྒྱ་གོང་ཁེ་ཤོས་རེད་བ། ཡིན་ན་ཡང་ཁེ་བཟང་ཡང་ཆེ་ཤོས་ཁོ་ཚོ་རེད་གོ་རེད། གང་ཟེར་ན་དེ་འབོར་ཆེན་པོ་ཅིག་ཡོད་རེད་བ། དེ་ནང་བཞིན་བྱས་དུས་ང་རང་ཚོའི་ལོ་ཙཱ་བ་དེ་ཚོའི་གྲངས་ཀ་དེ་མི་གི་གྲངས་ཀ་དེ་མང་འགྲོ་གི་མ་རེད་དེ། ང་ཚོ་མི་གི་ཚད་རེད་བ་ཁོ། ཡིན་ནའི་གློག་ལ་བརྟེན་ནས་གྲངས་ཀ་མང་འགྲོ་གི་རེད། འདི་བྱས་ཡོང་དུས་ང་ཚོའི་གི་ཅིག་རིག་གཞུང་ནང་འདྲེན་བྱས་ཏེ་དཔེ་ཕྱུག་རུ་འགྲོ་ཡ་དང་། དེ་ནས་རིམ་པས་རིམ་པས་བྱས་ནས་མཚམས་གཅིག་ལ་དཔེ་90་གོ་གྲངས། ད་95་96་དེ་འདྲའི་མ་འོངས་པ་ལ་ཡང་ང་ཚོ་གློག་གིས་བསྒྱུར་ཐུབ་ཡ་ཅིག་ཡོད་རེད། དེ་བྱེད་ཡོང་དུས་ད་ང་རང་ཚོའི་སྐད་ཡིག་དེ་དངོས་གནས་དྲང་གནས་དེང་དུས་ཀྱི་ཤེས་ཡོན་ཆ་ཚང་ཡོད་པ། དེ་ནས་ང་ཚོ་བོད་ཡིག་གཅིག་པོ་ཤེས་བསྡད་པ་ཡིན་ན་དེ་སྒང་ནས་དེང་དུས་ཀྱི་ཤེས་ཡོན་ག་འདྲས་སེ་སྦྱང་དགོས་ན་སྦྱང་ཐུབ་ཡ་ཅིག་ཡོང་ཡ་དེ་ད་ང་ཚོའི་རྨི་ལམ་དང་རེ་བ་དེ་འདྲས་ཅིག་རྒྱག་གི་ཡོད་རེད། ད་ག་ནང་བཞིན་ང་ཚོའི་རེ་བ་དེ་ད་ང་ཚོ་ཕྱི་ལོགས་ལ་བོད་པ་མི་འབུམ་གཅིག་དང་ཕྱེད་ཀ་འདི་གི་ནུས་པ་དེ་ས་ཡ་གཅིག་དང་ཕྱེད་ཀ་ཅིག་གི་ནུས་པ་དེ་སངས་ཐུབ་ཀྱི་རེད། ཚང་མས་ལས་ཀ་བྱས་པ་ཡིན་ན་ཁོ་མགྱོགས་ལོས་སྒང་ནས་བཤད་དགོས་རེད་བ། ཁོ་དཔེར་ན་ཉི་མ་གཅིག་ལ་ཆུ་ཚོད་1་ལ་ལས་ཀ་བྱེད་ཀྱི་ཡིན་ན་དེའི་ལས་ཀ་དེ་80%་ཉུང་རུ་བཏང་ན་ད་ཁོ་དེའི་ནུས་པ་དེ་ཡང་ཡར་ཐོན་བཞག་པ་ཡིན་ན་80%་མང་འགྲོ་རེད་བ། ད་ཁོ་རེད་བ་ཁོ། བྱེད་དུས་ད་དཔེར་ན་ཁྱེད་རང་གིས་ཉི་མ་གཅིག་ལས་ཀ་ཅིག་བསྒྱུར་གྱི་ལས་ཀ་བྱེད་དགོས་ན་འདི་80%་མང་རུ་བཏང་པ་རེད་བ། ད་ག་ནང་བཞིན་གྱི་ལས་ཁུངས་ཤིག་གི་ནང་ལ་ཡི་གེ་འབྲི་དགོས་ན་ཕར་ཚུར་འབྲེལ་བ་བྱེད་དགོས་ན་ཅིག་དུ་བ་གཏོང་ཡིག་ཅིག་འབྲི་དགོས་ཡོད་པ་ལ་སོགས་པ་བྱེད་དུས་ཁོ་མགྱོགས་པོ་ཞེ་པོ་ཅིག་སྒང་དེ་ཁོ་བྱེད་ཐུབ་ཀྱི་ཡོད་རེད་བ་ཁོ། དེ་དང་མཚུངས་པའི་འདིའི་གི་ད་ལྟ་ང་ཚོ་གི་ད་མོ་ཌེལ་ཟེར་གྱི་རེད། ད་འདིའི་གི་དཔེ་གཞི་དེ་རྒྱབ་ལ་བཞག་ནས་དེའི་མདུན་ལ་ང་ཚོ་ལས་རིགས་རྣམ་པ་སྣ་ཚོགས་ཅིག་ཁོ་གཉེར་ཐུབ་ཀྱི་ཡོད་རེད་ལགས། ད་ལྟ་དགེ་བཤེས་ལགས་ཀྱིས་གོང་དུ་ཏོག་ཙམ་གསུངས་སོང་། ད་ལྟ་སྨོན་ལམ་རིག་ནུས་དེའི་བརྒྱུད་ནས་ཅིག་ང་ཚོས་དེང་རབས་དང་མཐུན་པའི་ཐོག་ནས་ཅིག་བོད་ཀྱི་སྐད་ཡིག་བཀོལ་སྤྱོད་བྱས་བྱས་རིག་གནས་མང་པོ་ཞིག་ནང་འདྲེན་བྱེད་ཡ་གི་དེ་འདྲའི་གསུང་གི་འདུག་དེ་ཡིན་ཆ་ནས་ད་ལྟ་སྨོན་ལམ་རིག་ནུས་དེ་གི་ལས་འཆར་དེ་གི་བརྒྱུད་ནས་སྤྱོད་སྒོ་ག་ཚོད་ཟིན་པ་དགེ་བཤེས་ལགས་ཀྱིས་གོང་དུ་གསུངས་སོང་། དེ་ཡིན་བསམ་པ་ད་མ་འོངས་པ་ལོ་10་སླེབས་དུས་བསམ་པ་ཅིག་སྐད་ཡིག་གི་ཁོར་ཡུག་དང་སྤྱོད་སྒོ་དེ་ག་འདྲས་ཤིག་སླེབས་ཡོད་རེད་བསམ་གི་འདུག་དེ་ཡིན་བསམ་པ་ཅིག་བོད་ཀྱི་སྐད་ཀྱི་སྤྱོད་སྒོ་དང་དེ་དང་འཚམ་པའི་ཐོག་ནས་ལོ་10་གི་རྗེས་ནས་དགེ་བཤེས་ལགས་ལ་ཅིག་འཆར་གཞི་དང་འཆར་སྣང་དེ་འདྲའི་ག་རེ་ག་རེ་ཡོད་ན། འདི་རེད། ད་ང་ཚོས་སྨོན་ལམ་རིག་ནུས་དེ་དང་པོ་དེ་འཆར་འགོད་བྱེད་དུས་ང་ཚོས་ཞིབ་འཇུག་ཅིག་བྱས་པ་ཡིན། འདི་2030་ཟེར་གྱི་རེད་བ། 2030་ལ་སླེབས་དུས་འཛམ་བུ་གླིང་དེ་ག་འདྲས་ཆགས་ཡོད་རེད། ང་ཚོ་བཙན་བྱོལ་བོད་མི་དེ་ག་འདྲས་ཆགས་ཀྱི་རེད་ཟེར་ང་ཚོས་ཞིབ་འཇུག་བྱས་པ་རེད། འདི་ནས་ཞིབ་འཇུག་བྱེད་དུས་ད་མཁས་པ་དེ་ཚོ་གིས་ཞིབ་འཇུག་བྱས་པ་ན་2030་ལ་སླེབས་དུས་ཨ་ནི་འཛམ་བུ་གླིང་དེ་ག་མིའི་ཀླད་པ་ལས་གློག་གི་ཀླད་པ་མང་ཆགས་ཡ་དང་། ཨ་ནི་ལས་བཟོ་བ་ལས་ཀྱང་རྦད་དེ་རོ་བོ་ཊི་མང་ཆགས་ཡ་དང་། ཨ་ནི་ལྷག་པར་དུ་ཨེ་ཤེ་ཡ་དང་ཨ་ནི་ཨ་ཧྥི་རི་ཁ་གི་འབྱོར་འབྲིང་གི་སྤྱི་ཚོགས་དེ་ཚོ་གི་ད་གོ་སྐབས་ཆེན་པོ་ཅིག་ཡོད་པ་དེ་ད་དེ་ནང་གསལ་པོ་བཤད་ཡོད་རེད་ཁོང་། ད་དེ་ནང་དོན་ཚན་མང་པོ་ཅིག་ཡོད་རེད། ཨ་ནི་དེ་ནས་དཔེར་ན་ཚ་བོ་ཚ་མོ་ལས་སྤོ་བོ་དང་རྨོ་མོ་མང་ང་ཆགས་ཀྱི་ཡོད་པ། ད་དེའི་གི་མི་གྲངས་འབོར་ཡོད་པ་ཙམ་གྱིས་ཡང་ཕན་གྱི་ཡོད་མ་རེད་ཁོ། གཞོན་སྐྱེས་དགོས་ཀྱི་རེད་པ་ཁོ། དེ་བྱེད་དུས་ད་རྒན་རྒོན་གྱི་གྲངས་འབོར་འཕར་ནས་དཀའ་ངལ་འཕྲད་ཡ་དང་། ད་འདི་འདྲའི་དཀའ་ངལ་མང་པོ་ཞིག་གདོང་ལེན་བྱེད་དགོས་ཀྱི་ཡོད་དུས་ད་ད་ལྟ་གི་མིས་བཟོས་རིག་ནུས་དེ་ཧ་ཅང་གལ་ཆེན་པོ་ཆགས་ཡོད་རེད། བཟོ་གྲྭ་ཡིན་པ་ཡིན་ན་རེད། ད་ཤེས་ཡོན་སྒང་ལ་ཡིན་ན་རེད། ཆབ་སྲིད་དཔལ་འབྱོར་ག་བ་ཡིན་ན་ད་ཁོ་ང་ཚོ་རྒན་རྒོན་མང་པོ་ཆགས། ཨ་ནི་གཞོན་སྐྱེས་ཉུང་དུས་ང་ཚོས་ལས་ཀ་བྱེད་མཁན་ལས་ཞུགས་ཀྱི་དཀའ་ངལ་དེ་འཕྲད་ཀྱི་ཡོད་རེད་བ། ད་ལས་ཞུགས་དཀའ་ངལ་དེ་སེལ་ཡ་ལ་ཡ་རོ་བོ་ཊི་མང་པོ་བཟོ་ཡ་དང་དེ་ནས་དེའི་གི་ཀླད་པ་མང་པོ་བཟོས་པ་ཡིན་ན་ཁོ་རང་བཞིན་གྱི་ལས་ཞུགས་དཀའ་ངལ་དེ་སེལ་དུས་ནུབ་ཕྱོགས་འདི་འདྲའི་བསམ་བློ་བཏང་གི་ཡོད་རེད། ད་ང་རང་ཚོས་འདུག་ཅིག་བྱེད་དུས་དཔེར་ན་ཆ་བཞག་པ་ཡིན་ན་བྱང་ཨ་རིའི་ནང་ལོགས་ལ་ཡ་ད་ཨ་རི་དང་ཁེ་ན་ཌ་གི་ནང་བོད་པ་30700་ཞིག་འདུག་དེ་ནང་ནས་67%་ཙམ་དེ་ལོ་65་བརྒལ་ཚར་རྒྱུ་རེད། རེད་བ། ཡིན་ནའི་མི་གྲངས་ཀ་མང་ནས་མ་འོངས་པ་ལ་ང་ཚོ་ལོ་10་རྗེས་ལ་ག་འདྲས་ཆགས་ཀྱི་འདུག་ད་ག་ནང་བཞིན་བཙན་བྱོལ་ནང་གི་སློབ་གྲྭའི་གྲངས་འབོར་རེད། རྒན་རྒོན་གྱི་གྲངས་འབོར་རེད། ལྷག་པར་ནང་དེ་2009་གི་བཙན་བྱོལ་བོད་མིའི་མི་འབོར་ཞིབ་བཤེར་ལ་བལྟས་པ་ཡིན་ན་བཙན་བྱོལ་ནང་གི་མི་60%་ལ་སྤུ་གུ་སྐྱེ་ཡག་གི་ནུས་པ་ཡོད་མ་རེད་ལབ་ཡོད་རེད། ད་དེ་ནུས་པ་མེད་རྒྱུ་མཚན་དེ་གྲྭ་པ་དང་ཨ་ནེ་དེ་ནས་ལོ་ཡ་60་བརྒལ་ཚར་མཁན་ཨ་ནི་བུད་མེད་ཀྱི་ཡང་སྤུ་གུ་སྐྱེ་ཡག་གི་ཁོ་དུས་ཚོད་ཅིག་ཡོད་རེད་བ། དེ་རྗེས་ཡར་བརྩིས་པ་ཡིན་ན་དེ་40%་ཅིག་ལས་ཅི་དང་ཡོད་མ་རེད་བ། དེ་བྱེད་དུས་ང་ཚོའི་གི་གཞོན་སྐྱེས་ཀྱི་ལས་ཞུགས་ཀྱི་དཀའ་ངལ་དེ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ཨ་ནི་དེ་ང་ཚོའི་དཀའ་ངལ་དེ་ག་པར་འཕྲད་ཡོད་ཟེར་ན་ང་ཚོའི་ཆབ་སྲིད་དང་དེ་ནས་ད་ལྟ་ག་རེ་ཟེར་དགོས་རེད། སྐད་ཡིག་དང་རིག་གཞུང་ད་འདི་ནང་ནས་ད་སྐད་ཡིག་རིག་གཞུང་རྒྱུན་འཛིན་གྱི་ཐོག་ལ་ང་ཚོ་དཀའ་ངལ་འཕྲད་ཀྱི་ཡོད་རེད་བ། ད་དེ་བྱེད་དུས་ང་ཚོའི་གློག་གི་ཀླད་པ་དེ་ཚད་དང་ལྡན་པ་ཅིག་བཟོས་ན། ད་འདི་གི་ཕན་ཐོགས་ཀྱི་རེད་ཟེར་ནས་ད་ང་ཚོས་དང་པོ་ཞིབ་འཇུག་དང་གྲུབ་དོན་འདི་སྒང་ལ་བྱས་ནས་ ད་མ་འོངས་པ་ལ་ད་ག་རང་ཁོ་གློག་ཆས་ལ་བརྟེན་ནས་ང་ཚོས་ལས་ཀ་མང་པོ་ཞིག་བྱེད་ཐུབ་ཡག་གི་ང་རེ་བ་དེ་ཞིག་ཡོད་རེད་ལགས། ལགས་སོ་རྒན་ལགས། ཨ་ནི་དུས་ཚོད་ཀྱི་རྐྱེན་པས་ང་ཚོ་དེ་རིང་གི་བཅར་འདྲི་དེ་ད་ག་མཚམས་བཞག་ཡིན། ཨ་ནི་སླད་མར་རྒན་ལགས་ཀྱིས་སྣེ་ཁྲིད་པའི་སྨོན་ལམ་རིག་ནུས་ཀྱི་ལས་དོན་མཐའ་དག་ཨ་ནི་བསམ་དོན་ལྷུན་གྱིས་གྲུབ་པ་དང་ད་ག་ནང་བཞིན་ལམ་ལྷོང་ཡོང་བའི་སྨོན་འདུན་ཞུ་ཡོད། རྒན་ལགས་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་ཉི་མ་ཡིན། ང་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་ནང་ལ་ད་ལྟ་ལས་གཞི་སྨོན་ལམ་རིག་ནུས་ཀྱི་ལས་གཞི་འོག་ལ་ཨ་ནི་འཛིན་སྐྱོང་འགན་འཛིན་པ་ཡིན། ད་ད་ལྟ་ང་ཚོའི་སྨོན་ལམ་རིག་ནུས་ཀྱི་ལས་གཞི་དེ་ད་ལོ་གསུམ་གྱི་ལས་གཞི་ཅིག་རེད། ཨ་ནི་འདི་ལས་གཞི་དེ་འོག་ད་ལྟ་ལས་གཞི་དེ་འགོ་བཙུགས་པ་དེ་ཕྱི་ཟླ་10་པ་2022་ནས་འགོ་བཙུགས་རེད། ད་ད་ལྟ་ཟླ་བ་9་ཙམ་ང་ཚོ་གི་ལས་གཞི་དེ་ག་ལས་ཀ་བྱས་ཡོད་རེད། ད་ད་སྔ་བར་ང་ཚོ་གི་ལས་གཞི་འདི་འོག་ལ་ལས་མི་300་ཙམ་ལ་ང་ཚོས་ལས་ཀ་སྤྲད་ཐུབ་ཡོད་རེད། ད་ལས་མི་300་དེ་ནང་ལ་ཨ་ནི་སློབ་མ་མང་པོ་ཞིག་གིས་ལས་ཀ་བྱེད་ཀྱི་ཡོད་རེད། དེ་ནང་ལ་ཡང་གྲྭ་བཙུན་ཁག་ཅིག་ཡོད་རེད། ཨ་ནི་དེ་དང་དེ་འདྲ་བ་ཡང་ད་ལྟ་ལས་མི་ཁོ་རང་སོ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 ་ནས་ལས་ཀ་བྱེད་བསྡད་མཁན་ཁག་ཅིག་ཡོད་རེད། ད་འདི་ནང་ལ་གཅིག་ད་ལྟ་ང་ཚོ་ལས་ཀ་བྱེད་མཁན་ནང་ལ་ལས་མི་300་ལྷག་ཙམ་ནང་ལ་93%་དེ་ཨ་ནི་བོད་པ་དང་ཧི་མ་ལ་ཡའི་རིགས་རྒྱུད་ཆགས་བསྡད་ཡོད་རེད། ཨ་ནི་གཞན་པའི་དེ་གའི་ཡང་ནུབ་ཕྱོགས་རྒྱལ་ཁབ་ཁག་མང་པོ་ཅིག་ནས་ཨ་ནི་ལས་གཞི་དེའི་ཐོག་ལ་ལས་ཀ་བྱེད་བསྡད་ཡོད་རེད་ཞུ་ཡ་ཡིན། ད་ད་ལྟ་ང་ཚོའི་གི་ལས་གཞི་དེ་གི་ཡིག་ཚང་ཨ་མ་དེ་ད་ལྟ་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་རེད། ཨ་ནི་དེ་ནས་ཡན་ལག་ཅིག་ང་ཚོ་གི་ཏཱ་ལའི་བླ་མ་མཐོ་སློབ་ལ་ཡོད་རེད་ཞུ་ཡ་ཡིན། ད་ད་ལྟ་ང་ཚོ་དངོས་སུ་ལས་གཞི་དེ་ལ་ཕྱག་ལས་གནང་མཁན་ལས་བྱེད་ཁ་ཤས་ཤིག་ངོ་སྤྲོད་ཞུ་ཆོག་པ་བྱེད། དེ་ཐོག་མ་དེ་ལ་ནི་ཁོང་གི་མཚན་ལ་ནི་དགེ་བཤེས་མཁྱེན་རབ་རྒྱ་མཚོ་རེད། ཨ་ནི་དགེ་བཤེས་མཁྱེན་རབ་རྒྱ་མཚོ་ལགས་འདྲ་ཆ་བཞག་ན་ད་ལྟ་སྤྱི་ཁྱབ་རྩོམ་སྒྲིག་འགན་འཛིན་རེད། དགེ་བཤེས་ལགས་ཀྱིས་ད་ལྟ་བོད་ཡིག་སྡེ་ཚན་གྱི་རྩོམ་སྒྲིག་པ་གི་འགན་ཆ་ཚང་ཅིག་བཞེས་བསྡད་ཡོད་རེད་ཞུ་ཡ་ཡིན། དགེ་བཤེས་ལགས་འདྲ་ཆ་བཞག་ན་ནི་ང་ཚོ་ལས་གཞི་འདི་ཐོག་མ་འགོ་བཙུགས་པ་ནས་བྱས་ང་ཚོ་མཉམ་དུ་ཡོད་རེད་ཞུ་ཡ་ཡིན། ཨ་ནི་དེ་ནི་ཁོ་རང་གི་མཚན་ལ་བསོད་ནམས་ཕུན་ཚོགས་ལགས་རེད། བསོད་ནམས་ཕུན་ཚོགས་ལགས་འདྲ་ཆ་བཞག་ན་ཨ་ནི་མཉེན་ཆས་བཟོ་སྐྲུན་པ་གི་འགན་འཁྱེར་བསྡད་ཡོད་རེད། ཨ་ནི་ད་ལྟ་STD་གི་སྡེ་ཚན་ནང་ལ་ད་ད་ལྟ་སྒྲ་ཡིག་འབེབས་བྱེད་ཚར་བ་ཁག་མང་པོ་ཞིག་ར་འདི་ཡ་བསོད་ནམས་ཕུན་ཚོགས་ལགས་ཀྱིས་ཡར་བསྡུས་བྱས་ཨ་ནི་འདི་ཕར་འཕྲུལ་ལས་ལ་ཕར་སྦྱོང་བརྡར་སྤྲད་ཀྱི་ཡོད་རེད་ཞུ་ཡ་ཡིན། ད་བསོད་ནམས་ཕུན་ཚོགས་ལགས་འདྲ་ཆ་བཞག་ན་ང་ཚོ་ཕྱི་ཟླ་4་པ་ནས་ད་ལྟ་བར་དུ་ང་ཚོ་མཉམ་དུ་ལས་ཀ་བྱེད་འགོ་བཙུགས་རེད་ཞུ་ཡ་ཡིན། ནི་གསུམ་པ་དེ་ཕྱུག་མཚོ་ལགས་རེད། ཕྱུག་མཚོ་ལགས་འདྲ་ཆ་བཞག་ན་ང་ཚོའི་སྨོན་ལམ་བརྡ་འཕྲིན་གྱི་ཡིག་ཚང་ནང་ནས་འདི་སྔོན་ནས་ཁོ་ར་ཕྱག་ལས་གནང་བཞིན་པ་རེད། ཡིན་ནའི་སྨོན་ལམ་རིག་ནུས་ཀྱི་ལས་གཞི་དེ་འགོ་བཙུགས་པ་ནས་བྱས་ན་ཕྱུག་མཚོ་ལགས་ཀྱིས་ད་ལྟ་ང་ཚོའི་ཡིག་འཛིན་རིག་ནུས་ཀྱི་སྡེ་ཚན་ཅིག་ཡོད་རེད་བ་ལ། OCR་གི་འདི་ནང་ལ་མོ་རང་གི་དམིགས་བསལ་ད་ལྟ་དམིགས་འབེན་འགན་འཛིན་ཞུ་ར་ཨིན་ཇི་ཐོག་ནས་ཞུ་བ་ན་Objective Owners། འོ་འདི་གི་འགན་བཞེས་བཞིན་པ་རེད། ད་མོ་རང་འོག་ལ་ད་ལྟའི་ཆ་ལ་ལས་མི་27་ཙམ་མོ་རང་གིས་སྣེ་ཁྲིད་བསྡད་ཡོད་རེད་ཞུ་ཡ་ཡིན། ད་དེ་ནས་སྤྱིར་བཏང་ནས་ང་ཚོའི་གི་སྨོན་ལམ་རིག་ནུས་ཀྱི་ལས་གཞི་དེ་སྤྱིར་བཏང་ནས་ལས་ཀ་བྱེད་སྟངས་ཀྱི་བརྒྱུད་རིམ་འདྲ་ཞིག་ཏུ་བཤད་པ་ཡིན་ན། ཨ་ནི་ང་ཚོའི་གི་ལས་ཀ་འདི་ནང་ལ་གཙོ་བོ་ང་ཚོའི་གི་སྡེ་ཚན་གསུམ་ཆགས་བསྡད་ཡོད་རེད། དང་པོ་དེ་Machine Translation། ད་ལྟ་ང་ཚོའི་གི་སྒྲ་སྒྱུར་ཡིག་སྒྱུར་རིག་ནུས་ལ་ཞུ་ཡོད་རེད་བ། བོད་སྐད་ཐོག་ནས་ཞུ་བ་ན། གཉིས་པ་དེ་ང་ཚོའི་གི་STT། Speech to Text, Text to Speech། དེ་ཨ་ནི་ད་ལྟ་འབྲི་ཀློག་རིག་ནུས་དེ་རེད། དེ་ནས་གསུམ་པ་དེ་OCR། OCR་དེ་ད་ཡིག་གཟུགས་ངོས་འཛིན་རིག་ནུས་འདི་ཅིག་ཆགས་བསྡད་ཡོད་རེད། སྡེ་ཚན་གསུམ་དེ་དེ་རེད། ཨ་ནི་སྡེ་ཚན་གསུམ་དེ་ནང་ལ་ད་འགན་འཁྱེར་མཁན་བར་ད་བརྒྱུད་རིམ་འདྲ་བཤད་པ་ན་ཨ་ནི་རིམ་པ་བཞི་འདྲ་ཡོད་རེད། ཨ་ནི་རིམ་པ་དང་པོ་དེ་ནང་ལ་ད་ང་ཚོ་འཛིན་སྐྱོང་རང་བྱས། དེ་ནས་མཉེན་ཆས་བཟོ་སྐྲུན་པ་ཁག་ཅིག་ད་ལྟ་Programmer་ཁོ་རང་གི་ང་ཚོ་གི་team་ལས་མི་10་ཙམ་ཅིག་ཡོད་རེད། དེ་ནས་ཨ་ནི་ཁག་ཅིག་དེ་ད་ལྟ་དམིགས་འབེན་འགན་འཛིན་པ། Manager་ཁག་ཅིག་ཡོད་རེད། ད་ཁོ་རང་ཚོ་འགྲོ་ན་སྡེ་ཚན་སོ་སོ་སོ་གི་དམིགས་འབེན་འགན་འཁྱེར་བསྡད་ཡོད་རེད། ཨ་ནི་དེ་འོག་ལ་ད་སྡེ་ཚན་སོ་སོ་གི་སྡེ་ཚན་འགན་འཛིན་ཁག་ཅིག་ཆགས་བསྡད་ཡོད་རེད། ཨ་ནི་སྡེ་ཚན་འགན་འཛིན་གྱི་འོག་ལ་ཁོ་རང་ཚོའི་ལས་མི་ཉུང་མཐའ་མི་དྲུག་དྲུག་དྲུག་ཆགས་བསྡད་ཡོད་རེད། ཨ་ནི་དེ་ནས་ཀྱི་ད་དངོས་སུ་ང་ཚོ་གི་ལས་མི་རང་ཆགས་བསྡད་ཡོད་རེད། ད་ལས་མི་དེ་ནང་ལ་ང་ཚོ་ཨིན་ཇི་ཐོག་ནས་ཞུ་ན་Annotators་ཞུ་གི་ཡོད་རེད། ཁོང་ཚོ་Annotation་གི་ལས་ཀ་དེ་གའི་ཆ་ཚང་འགན་འཁྱེར་བསྡད་ཡོད་རེད་ཞུ་ཡ་ཡིན། གོང་ལ་ཞུས་པ་ནང་བཞིན་ལས་མི་300་ཙམ་ཡོད་རེད་བ། འདི་ལས་གཞི་འདི་འོག་ལ། ད་ལྟ་300་ནི་ད་ཡིག་ཚང་ནང་ལ་ཡོད་པ་ཆ་ཚང་འདྲ་ཞིག་བསྡོམས་པ་ན་ང་ཚོ་མི་15་16་ཞིག་མ་གཏོགས་ཡོད་མ་རེད། ཨ་ནི་ད་ལྟ་ཏཱ་ལའི་བླ་མ་གི་ཡན་ལག་གི་ཡིག་ཚང་འདི་ནང་ལ་ང་ཚོ་ལས་མི་གསུམ་གཏན་འཇགས་ལས་མི་གསུམ་ཡོད་རེད། གཞན་པའི་དེ་གའི་ཆ་ཚང་ཨ་ནི་མི་སྣ་དེ་གའི་སོ་སོ་སོ་གི་ད་ས་གནས་ཁག་ནས་ཨ་ནི་གློག་འཕྲིན་ཐོག་ནས་ཨ་ནི་ཕྱག་ལས་གནང་གི་ཡོད་རེད་ཞུ་ཡ་ཡིན།